དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་དེ་ནས་མུ་མཐུད་ནས་ཞུ་ཡས་ལ། ད་ཅི་བཀུར་འོས་སྤྱི་འཐུས་ཤིག་ནས་ད་ལྟ་ང་ཚོས་དེབ་ཀློག་དེབ་དང་དེ་ཚོའི་གི་ནང་ལ་ཨ་ནི་བསླབ་གཞིའི་གི་དེའི་ནང་ལ་ཡང་ཨ་ནི་ཅིག་ང་རང་ཚོའི་གི་བོད་ཀྱི་གཞས་དང་གཞས་ཚིག་རེད་བ། དེ་ཡང་ཨ་ཅིག་གི་བོད་ཀྱི་གཞས་དང་གཞས་ཚིག་དེ་ཡང་ཨ་ཅིག་ང་རང་ཚོའི་གཞོན་སྐྱེས་ཀྱི་ནང་ལ་སོ་སོའི་གི་སྐད་དང་རིག་གཞུང་རེད་བ། གདེང་སྤོབས་དང་རིགས་བསྐྲུན་ཡས་ཀྱི་དེ་འདྲའི་གི་མཚུངས་པའི་གི་གཞས་ཚིག་དེ་འདྲའི་རིགས་དེ་གི་འཇུག་དགོས་ཀྱི་འདུག་ལབ་ནས་གསུངས་སོང་། ད་ལྟ་ང་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་གི་ད་ལྟ་ཀློག་དེབ་སྔོན་མ་གཏན་འབེབས་གནང་བྱས་ནས་དངོས་གནས་ང་ཚོ་བསླབ་གཞི་རྩ་འཛིན་གཏན་འབེབས་མ་གྲུབ་པའི་གོང་ནས་ད་སྔོན་མ་སྐབས་དང་དུས་གཅིག་ལ་ད་ཅིག་དགོས་མཁོ་གི་ཆ་ནས་ང་ཚོ་ཀློག་དེབ་དེ་གས་ཅིག་པར་སྐྲུན་གནང་ཡོད་རེད་བ། འདིའི་རྗེས་ལ་ད་བསླབ་གཞི་རྩ་འཛིན་དེ་ང་ཚོ་ཕྱིས་རེད། ད་ཡིན་ནའི་ད་ལྟ་ང་ཚོ་བསྐྱར་དུ་ཀློག་དེབ་འདི་གས་ཅིག་ང་ཚོ་བསླབ་གཞིའི་རྩ་འཛིན་དང་མཐུན་པའི་ཐོག་ནས་བསྐྱར་ཞིབ་ཅིག་གནང་གི་ཡོད་རེད། འདི་འདྲ་སོང་ཙང་ད་ཀློག་དེབ་ཀྱི་ནང་ལ་ནི་སློབ་འདི་ནང་ལ་ནི་ཅིག་གི་གཞས་དང་གཞས་ཚིག་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་དེ་འདྲའི་གི་ང་ཚོས་ཅིག་ག་ཚོད་མ་ཅིག་འདི་ནང་ལ་བཅུག་ཐུབ་དང་བཅུག་ཐུབ་པའི་གི་འབད་བརྩོན་ཞུ་གི་ཡིན། དེ་ནས་ད་ལྟ་དེ་གསུངས་སོང་། ད་ལྟ་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་རྒྱ་གར་ནང་རྒྱ་གར་གྱི་ད་རྒྱ་གར་བ་ཞུ་དགོས་རེད་བ། ཅིག་གི་ཕྱི་རྒྱལ་སྡེ་པ་ཡིན་པ་ཡིན་ནའི་རེད། ད་ལྷག་པར་དུ་ཨ་རི་འདྲ་བོ་ཅིག་ལ་རེད་བ། ཅིག་གི་སྨན་པ་སྐད་གྲགས་ཅན་རེད་བ། སྨན་པ་དྲག་གྲས་རིགས་དང་དེ་ནང་བཞིན་ཅིག་གི་ཀམ་པིའུ་ཊར་དང་དེའི་གི་རིགས་ལ་ནི་དངོས་གནས་ཅིག་མཁས་པ་དེ་འདྲ་མང་པོ་ཅིག་ཨ་ནི་རྒྱ་གར་གྱི་མི་རིགས་འདི་ཆགས་ཡོད་པ་རེད་བ། དེ་ནང་བཞིན་ད་ལྟ་ང་ཚོ་རྒྱ་གར་ནང་ལ་ཨ་ནི་ཅིག་གི་མཐོ་སློབ་ཅིག་གི་ཡོངས་གྲགས་དང་དེ་སྐད་གྲགས་ཆེ་བ་ཡོད་པའི་གི་ཅིག་ཀམ་པིའུ་ཊར་དང་དེའི་གི་རིགས་བརྡ་འཕྲིན་དང་དེ་འདྲའི་གི་ཨ་ནི་སློབ་སྦྱོང་གནང་ས་ད་ནིཊ་དང་དེ་ཚོགས་ཆོག་ནིཊ་དང་IIT་དེ་ཚོའི་ནང་ལ་ཨ་ནི་ང་ཚོའི་བོད་རིགས་དང་ང་ཚོ་བོད་པའི་གི་སློབ་ཕྲུག་དེ་འདྲའི་ཡོད་རེད་ཟེར་ནས་བཀའ་འདྲི་གནང་སོང་། ད་ད་ལྟ་ང་ཚོའི་ཤེས་རིག་ལས་ཁུངས་ཀྱི་ཐོག་ནས་ང་ཚོའི་གི་སློབ་ཕྲུག་ལ་རྒྱུས་ཡོང་ཡས་མང་ཆེ་དེ་ག་འདྲས་སེ་རྒྱུས་གསལ་པོ་ཡོང་ཡས་ཤོར་བ། འོ་འདི་ཡོང་ཡས་མ་གསལ་པོ་ཡོང་ཡས་དེ་མང་ཆེ་ག་འདྲས་སེ་ཡོང་གི་ཡོད་ལབ་ན། ང་ཚོའི་གི་སློབ་ཡོན་མཐུན་འགྱུར་སྦྱར་མ་སྦྱར་ཅིག་སློབ་ཡོན་མཐུན་འགྱུར་སྦྱར་ཡོད་ན་ང་ཚོ་དེ་གས་ད་ཅིག་གང་ཅིའི་ཐོག་ནས་ང་ཚོས་གསལ་པོ་ཅིག་ཧ་གོ་གི་ཡོད། དེ་འདྲ་སོང་ཙང་ད་ལྟ་ང་ཚོས་སློབ་ཡོན་ཕུལ་བཞིན་པའི་ནང་ལ་འདི་ནང་ལ་མི་འདུག་ཟེར་ནས་ཞུ་ཡས་ཡིན། ད་ཡང་སློབ་ཕྲུག་ཅིག་ཕ་མ་དང་དེ་འདྲའི་སོ་སོ་སྒེར་གྱི་ཐོག་ནས་ཕེབས་བསྡད་པ་འདྲ་ཡོད་ན་ད་ལྟ་ང་ཚོ་ད་ལྟའི་ཆ་ལ་ང་ཚོ་ཤེས་རྟོགས་མེད། འདི་ཡང་ང་ཚོ་ཅིག་རྩད་གཅོད་ཞུ་ཆོག་ཞུ་ཡས་ཡིན། བཀུར་འོས་སྤྱི་འཐུས་གཞན་ཞིག་ནས་ད་ལྟ་མ་སུ་རི་བོད་ཁྱིམ་གཙོས་པའི་ད་སློབ་གྲྭ་ཁག་གི་ནང་ལ་ཨ་ནི་ཟླ་ཉིན་གྱི་ཨ་ནི་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་དེ་འདྲ་ཅིག་གི་འོག་ལ་ཡིན་པ་ཡིན་ན་ཅིག་སློབ་ཕྲུག་ཚོས་ཀྱི་ཨ་ནི་ཡིག་རྒྱུགས་ཀྱི་ད་འཛིན་གྲྭ་12་ཀྱི་ཡིག་རྒྱུགས་གྲུབ་འབྲས་གཟེངས་སུ་ཐོན་པ་དེ་ལ་ཐུགས་རྗེ་ཆེ་གསུངས་པ་དེ་ལ་ངས་ཁོང་རྣམ་པའི་ཚབ་ཞུས་བྱས་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནས་བཀའ་འདྲི་གནང་ཡས་དེ་ལ་ད་ལྟ་འདི་རེད་ཤག་ད་ང་རང་ཚོ་ད་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་དང་འབྲེལ་བའི་ཐོག་ནས་རེད་ཤག་ད་ལྟ་ང་ཚོའི་གི་ད་སློབ་གྲྭ་ཁག་གི་ནང་ལ་ད་ད་ལྟའི་ཆ་ལ་ང་ཚོའི་བཙན་བྱོལ་ནང་ལ་ཡོད་པའི་ད་ང་ཚོ་བལ་ཡུལ་གྱི་གནས་སྟངས་ཏོག་ཙམ་ལོགས་ཀ་ཆགས་ཀྱི་འདུག་འདི་མིན་པའི་ད་ང་རང་ཚོ་རྒྱ་གར་ནང་ལ་ཡོད་པའི་གི་སློབ་གྲྭ་བོད་པའི་གི་སློབ་གྲྭ་ཁག་གི་ནང་ལ་ད་ང་ཚོའི་ཤེས་ཡོན་སྲིད་བྱུས་ད་ལག་བསྟར་བཏང་གི་ཡོད་ལབ་ནས་ཞུས་པ་ཡིན་ན་འགྲིག་བསྡད་པའི་གནས་སྟངས་འདྲ་བོ་ཅིག་ཆགས་ཡོད། དེ་འདྲ་སོང་ཙང་ད་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་གྱི་འོག་ལ་ནི་ང་ཚོ་ལག་བསྟར་གནང་ཡ་སྐད་ཡིག་གི་ཐོག་ལ་ལག་བསྟར་གནང་ཡ་དེ་འདྲ་གཅིག་ག་རེ་ཆགས་བསྡད་རེད་ཞུས་པ་ཡིན་ན། ད་ང་ཚོ་སྐད་ཡིག་གཉིས་པ་གསུམ་པ་རེད་བ། འདི་དང་འབྲེལ་བའི་ཐོག་ནས་ཨ་ནི་དབྱིན་ཇིའི་སྐད་ཡིག་འདི་ཨ་ནི་འཛིན་གྲྭ་བཞི་པ་ནས་ཡར་འདུག་འགོ་འཛུགས་ཞུ་གི་ཡོད་རེད། ད་འདི་དང་འབྲེལ་བའི་ཐོག་ནས་ཅིག་གི་ད་ལྟ་བཀུར་འོས་སྤྱི་འཐུས་གསུང་ཡས་བྱས་པ་ཡིན་ན་ཨ་ནི་ཕ་མ་ཚོས་ཀྱི་མང་པོ་ཅིག་གི་ཐུགས་འཚབ་ལ་ར་ཨ་ནི་ཅིག་ད་དབྱིན་ཇིའི་སྐད་ཡིག་འདི་འཛིན་གྲྭ་བཞི་པ་ནས་འགོ་བཙུགས་དུས་ཨ་ནི་སྐད་ཡིག་འདི་མཇུག་མ་ཅིག་རང་རྐྱ་འཕེར་བ་ཆགས་ཡ་ལ་ཨ་ནི་དཀའ་ངལ་དང་དེ་འདྲས་ཀྱི་ཐུགས་འཚབ་ཡོད་པ་ཅིག་གསུངས་གནང་སོང་། འདི་ང་རང་ཡིན་ན་ཡང་གོ་ཐོས་བྱུང་། ཕ་མ་ཚོའི་ངོས་ནས་དེ་འདྲས་ཀྱི་ཐུགས་འཚབ་གནང་གི་ཡོད་རེད་ལབ་ནི་བྱུང་། ཡིན་ན་ཡང་ད་ངའི་ཕ་མ་ཚོས་ཀྱི་ཐུགས་འཚབ་ག་རེ་ཟེར་རེད་འདི་ཚང་མ་སེལ་ཐུབ་ཀྱི་ཡོད་པ་ད་ཧ་གོ་མེད་དེ། ཡིན་ན་ཡང་ཅིག་རྒྱབ་ལྗོངས་ཀྱི་གནས་ཚུལ་ཅིག་གཟིགས་པ་ཡིན་ན། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ ག་རེ་ཟེར་དགོས་རེད། དབྱིན་ཇིའི་གི་སྐད་ཡིག་དེ་འཛིན་གྲྭ་བཞི་པ་ནས་ཡར་འགོ་བཙུགས་དུས་འཛིན་གྲྭ་བཞི་པ་དང་ལྔ་པའི་ནང་ལ་དབྱིན་ཇིའི་གི་ཚོགས་ཐེངས་ཡིན་པ་ཡིན་ན་ཡང་རྦད་མང་ང་ཡོད་རེད་བ། ནམ་རྒྱུན་དབྱིན་ཇིའི་ཚོགས་ཐེངས་ད་བདུན་ཕྲག་གཅིག་ལ་ཚོགས་ཐེངས་ལྔ་མ་ཞིག་མེད་པ་ཡིན་ན། འཛིན་གྲྭ་བཞི་པའི་སྐབས་ལ་དབྱིན་ཇིའི་ཚོགས་ཐེངས་འདི་སྐད་ཡིག་གཞན་པ་ཅིག་ལྔ་ལས་མེད་པ་ཡིན་ན་ར། ཨ་ནི་དབྱིན་ཇིའི་ཚོགས་ཐེངས་འདི་ཚོགས་ཐེངས་10་12་མེད་དེ་འདྲས་ཀྱི་ཐོག་ནས་དུས་ཚོད་ཀྱི་ཐོག་ནས་འཕར་མ་སློབ་ཚན་སྦྱང་ཡས་ཀྱི་དུས་ཚོད་འཕར་མ་བ་དེ་འདྲས་ཡོད་རེད། དེ་འདྲས་སུ་དེ་འདྲས་ཀྱི་ཐོག་ནས་ཅིག་འདི་དང་མཉམ་དུ་ད་ང་ཚོའི་ད་ལྟ་ག་རེ་ཟེར་དགོས་རེད། དབྱིན་ཇིའི་སྐད་ཡིག་འདི་སློབ་ཁྲིད་གནང་བའི་སྐབས་སུ་ལ། ཅིག་ཡ་ད་ཕྲུ་གུ་ཚོ་ལ་ཡ་གནས་ཚད་ལོངས་པ་བྱས་རང་རྐྱ་འཕེར་བ་ཅིག་ཆགས་ཀྱི་ཡོད་ན་མེད་པའི་ཐུགས་འཚབ་དེ་ཡོད་དུས་ང་ཚོའི་ཤེས་རིག་ལས་ཁུངས་ཐོག་ནས་ང་ཚོས་ཅིག་ག་རེ་གནང་ཡོད་རེད་ཞུས་པ་ཡིན་ན། ད་ལྟ་ལོ་ཤས་རིང་ལ་ང་ཚོའི་གི་དབྱིན་ཇིའི་གི་བསླབ་གཞིའི་རྩ་འཛིན་ཨ་ནི་ཚད་དང་ལྡན་པ་ཞིག་ད་ལྟ་ཁ་སང་ཉེ་ཆར་ཕྱི་ཟླ་3་པའི་ནང་ལ་ཨ་ནི་ཤེས་ཡོན་ལྷན་ཚོགས་དང་ལམ་སྟོན་ཚོགས་ཆུང་གི་ལྷན་ཚོགས་སྐབས་ལ་ཨ་ནི་གཏན་འབེབས་གྲུབ་པ་ཞིག་ཡིན་ཟེར་ན་ནི་དེ་ཅིག་ཞུ་ཡས་ཡིན། ཨ་ནི་དབྱིན་ཇིའི་བསླབ་གཞིའི་རྩ་འཛིན་འདི་ཡང་ཅིག་གི་ག་རེ་ཟེར་དགོས་རེད། ཉམས་ཞིབ་གནང་པའི་ཐོག་ནས་སློབ་གྲྭ་ཁག་ནང་ལ་ར་དགེ་རྒན་སློབ་ཕྲུག་དང་ཚང་མ་བཅས་པའི་ར་ང་ཚོ་སློབ་གྲྭ་ཁག་12་ནང་ལ་ར་སློབ་ཕྲུག་1000་ལྷག་ལ་ཨ་ནི་བཅར་འདྲི་དགེ་རྒན་འགན་འཛིན་བཅར་འདྲི་བྱེད་པའི་ཐོག་ནས་ཉམས་ཞིབ་ཀྱི་ག་རེ་ཟེར་དགོས་རེད། ལམ་ནས་འདུག་བྱས་ནས་ང་ཚོའི་གི་བསླབ་གཞིའི་རྩ་འཛིན་ཅིག་གཏན་འབེབས་བྱས་བཞག་ཡོད། དེ་འདྲ་སོང་ཙང་བསླབ་གཞིའི་རྩ་འཛིན་འདི་གཞིར་བཟུང་སློབ་གྲྭ་ཁག་ནང་ལ་ལག་བསྟར་གནང་དགོས་ཀྱི་རེད་ར། གནང་པ་ཡིན་ན་ང་ཚོའི་གི་ད་ལྟ་ཕྲུ་གུ་ཚོས་གི་ད་དེ་ནས་ཡར་འཛིན་གྲྭ་བཞི་པ་ནས་ཡར་ཕྱིན་ད་འཛིན་གྲྭ་ང་ཚོའི་འདི་བརྒྱད་པ་བར་དུ་རེད་ར། འཛིན་གྲྭ་དགུ་པ་ལ་སླེབས་དུས་ཨ་ནི་འཛིན་གྲྭ་དགུ་པའི་གི་ཨ་ནི་དབྱིན་ཇིའི་གི་གནས་ཚད་དེ་ཨ་ནི་རྗེས་ཟིན་པ་ཏག་ཏག་མཐུད་རྒྱབ་ཐུབ་ཡས་ཅིག་གི་འབད་བརྩོན་གྱི་ཐོག་ལ་ནི་དབྱིན་ཇིའི་བསླབ་གཞི་རྩ་འཛིན་དེ་འདྲ་ཅིག་གཏན་འབེབས་བྱས་བཞག་ཡོད། ད་ཕ་མ་ཚོ་ལ་ཡང་འདི་ཐུགས་ཕན་གསོས་ཀྱི་རེད་བསམས། དེ་འདྲ་སོང་ཙང་འདི་གའི་རྒྱབ་ལྗོངས་འདི་གའི་ཡང་ང་ཚོ་དགེ་རྒན་ཡིན་ནའི་རེད། སློབ་སྡེ་ཁག་ཡིན་ན་འདི་གའི་འདི་མ་ཕ་མ་ཚོ་ལ་མར་གསུང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ར། ཁ་ཅིག་ཕ་མ་མང་པོ་ཅིག་ཡ་འདི་མཁྱེན་གྱི་མ་རེད་བ། ར་དེ་འདྲ་སོང་ཙང་ད་སློབ་ཚན་ནམ་རྒྱུན་ཚོགས་ཐེངས་འདི་ག་ཚོད་མི་ཤེས་ཀྱི་མ་རེད། ག་པར་ཤེས་ཀྱི་རེད། དཀའ་ངལ་ཆགས་ཀྱི་རེད་གསུང་གི་འདུག་བ། དེ་འདྲ་སོང་ཙང་འདི་ཏག་ཏག་ཅིག་ཡ་མཐུད་རྒྱབ་ཐུབ་ཡས་ཡིན་མེད་འདི་ཡི་ཆ་རྐྱེན་ཅིག་བསྐྲུན་བཞག་ཡོད་རེད་བ། འདི་ནང་བཞིན་དགེ་རྒན་ཚོ་ལ་ཟབ་སྦྱོང་ཕུལ་ཡས་རེད། མཐུན་རྐྱེན་སྦྱར་ཡས་རེད། གང་ཅིའི་ཐད་ནས་བ། དེ་འདྲའི་གི་ཨ་ནི་མཐུན་རྐྱེན་སྦྱར་བྱས་འདུག་འགྲོ་བཞིན་པ་ཅིག་ཡིན། ད་ད་ལྟ་བཀའ་འདྲི་གཙོ་བོ་དེ་འདི་རེད་ཤག་ད་ལྟ་དཔེ་སྟོན་སློབ་གྲྭའི་ནང་ལ་ཨ་ནི་དབྱིན་ཇིའི་གི་དགེ་རྒན་ཅིག་ད་ལྟ་མེད་པ་ཅིག་བཀའ་འདྲི་གནང་སོང་། ཏན་ཏན་རེད། ད་ལྟ་དབྱིན་ཇིའི་གི་དགེ་རྒན་འདུག་དགོངས་པ་ཞུ་བའི་གནས་སྟངས་ཆགས་ཤག་སྤྱིར་བཏང་ང་ཚོ་དགོངས་པ་ཞུ་དུས་ཙམ་ནས་ཡང་དགོངས་པ་ཞུ་སྟངས་ཞུ་ལུགས་འགྲོ་ཞོར་འདི་གས་ཚང་མ་ཏག་ཏག་ཅིག་ཞུ་ཐུབ་པ་ཡིན་ན་ཨ་ནི་ཡང་དགེ་རྒན་དེའི་ཚབ་ལ་བཀོད་སྒྲིག་གནང་ཡས་དེ་གས་ཡང་དཀའ་ངལ་མེད་པ་ཐོག་ནས་བཀོད་སྒྲིག་གནང་ཐུབ་ཡས་གནས་སྟངས་ཅིག་ཡོད་རེད། ད་ད་ལྟའི་གི་དཔེ་སྟོན་སློབ་གྲྭར་མ་གིའི་དགེ་རྒན་མེད་པ་དེ་ད་ལྟ་ཁོང་ཚོས་དགེ་རྒན་གསར་པ་ཅིག་བཀོད་སྒྲིག་གནང་གྲུབ་ཤག་ད་ལྟ་བཀོད་ཁྱབ་ཀྱི་ཡི་གེ་དེ་ད་ད་རེས་སང་ཉིན་བཏང་ཡས་རེད་ཤག་སྤྱིར་བཏང་དེ་བཀོད་སྒྲིག་གནང་གྲུབ་ཤག་ཟེར་ནས་འོ་དེ་ཞུ་ཡས་ཡིན། དེ་ནས་ཁོར་ཡུག་སྤྱི་འཐུས་གཞན་ཞིག་ནས་ད་ལྟ་འདི་དཔེ་གནད་འགག་ཆེན་པོ་རེད་ཤག་འདི་གསུངས་གནང་སོང་། ད་ལྟ་ང་ཚོའི་སྤྱིར་བཏང་ད་ང་ཚོ་འཛིན་གྲྭ་10་པ་12་ཀྱི་ཨ་ནི་ཡིག་རྒྱུགས་ཀྱི་གྲུབ་འབྲས་དེ་ལ་ད་ང་ཚོས་ཞེ་པོ་ཅིག་ག་རེ་ཟེར་དགོས་རེད། ཆ་འཛིན་དང་འདི་གནང་གི་ཡོད་ར། དེ་འདྲ་སོང་ཙང་ཅིག་དངོས་གནས་ད་སློབ་ཕྲུག་ཅིག་གི་སྤྱི་ཡོངས་ཀྱི་ཤེས་ཡོན་ར་འདི་ཅིག་ཨང་ཀི་གཅིག་པུ་ཅིག་གིས་ད་ག་རེ་མཚོན་ཡ་དང་དེ་འདྲས་ཡོད་མ་རེད་ཟེར་གནང་སོང་། འདི་དཔེ་གནད་འགག་ཆེན་པོ་རེད། ང་ཚོ་ཡིན་ན་ཡང་ད་ག་རང་འབད་བརྩོན་ཞུ་གི་ཡོད་སློབ་ཕྲུག་ཚོ་ལ་ར། འཛིན་གྲྭ་10་པ་12་སྐབས་སུ་ཡིག་རྒྱུགས་གྲུབ་འབྲས་ཡག་པོ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ག་ཅི་ལབ་ན་འདི་ཁོ་རང་གཅིག་གིས་ད་སློབ་གྲྭའི་གི་ག་རེ་ཟེར་འགྲོ་སྟངས་འགྲོ་ལུགས་སྲོལ་གྱི་ནང་ལ་དེ་འདྲས་ཅིག་ཆགས་ཡོད་དུས་ར། ད་ཆ་འཛིན་ས་ཞིག་དགོས་རེད་བ། དེ་འདྲས་ཅིག་ཆགས་བསྡད་ཡོད། ཡིན་ནའི་སྤྱིར་བཏང་ང་རང་ཚོའི་ད་སློབ་གྲྭ་ཁག་ནང་ལ་ནི་ཤེས་ཡོན་གྱི་སློབ་གསོའི་ནང་ལ་ནི་ག་དུས་ཡིན་ནའི་རེད་བ། གཅིག་གིས་གཙོ་བོ་དེ་སོ་སོའི་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་གལ་ཆེན་པོ་རེད་ར། སྤྱི་ཡོངས་ནས་ནི་ཡར་རྒྱས་བཏང་ཐུབ་ཡ་རེད་བ། འདི་དེ་གནད་འགག་རེད་ཟེར་ནི་ད་ག་རང་ང་ཚོས་ཞུ་གི་ཡོད། ཨ་ནི་དེ་ནས་ད་ལྟ་བཀའ་འདྲི་གཅིག་འདི་རེད་ཤག་ད་ཏན་ཏན་རེད། ད་ལྟ་ང་ཚོ་ཟླ་ཉིན་ཏོག་དབྱིབས་གཉན་རིམས་རྐྱེན་པས་ང་ཚོའི་གི་སློབ་གྲྭའི་ནང་ལ་ལས་འཆར་སྤེལ་ཡ་རེད་བ། དེ་ནང་བཞིན་ཨ་ནི་སློབ་གྲྭའི་གི་སློབ་ཕྲུག་དང་དགེ་རྒན་འབྲེལ་བའི་གི་ལས་འཆར་སྤེལ་ཡ་མང་པོ་ཅིག་ང་ཚོ་ང་རང་ཚོའི་གི་འཆར་གཞི་བཏིང་པ་ནང་བཞིན་སྤེལ་ཐུབ་ཡོད་མ་རེད། འདི་དངོས་ཡོད་གནས་སྟངས་རེད། ད་འདི་གནས་སྟངས་ཅིག་གི་འོག་ནས་ཆགས་བསྡད་ཡོད་རེད། ཡིན་ན་ཡང་ག་རེ་ཟེར་དགོས་རེད། ང་ཚོའི་གི་ལས་འཆར་མང་པོ་ཅིག་དཔེར་ན། ང་ཚོ་དགེ་རྒན་ཆེད་ལས་ཡར་རྒྱས་དང་འབྲེལ་བའི་དེ་ཡང་ད་ད་ལྟ་ཏོག་དབྱིབས་གཉན་རིམས་འདིའི་སྐབས་ལ་ཨ་ནི་དྲ་ཐོག་ནས་ར་ཅིག་གི་ག་རེ་ཟེར་དགོས་རེད། སློབ་གྲྭའི་འགན་འཛིན་ཚོས་ཀྱི་མར་ལམ་སྟོན་གནང་ཡ་ར་འདི་འདྲའི་གི་ད་ལྟ་སྐབས་སུ་བབས་པའི་གི་ར་འདི་གི་གནས་སྟངས་ཐོག་ལ་ཨ་ནི་གདོང་ལེན་གནང་སྟངས་ལམ་སྟོན་གནང་སྟངས་འདི་འདྲའི་གི་ང་ཚོ་ཟབ་སྦྱོང་རིམ་པ་ཁ་ཤས་ཤིག་སློབ་གྲྭའི་འགན་འཛིན་ཁག་ལ་དྲ་ཐོག་བརྒྱུད་བཞིན་འདུག་ཕུལ་ཡོད་རེད། དེ་འདྲ་སོང་ཙང་དྲ་ཐོག་ནས་ཕུལ་ཐུབ་ཡས་ཀྱི་ཨ་ནི་ང་ཚོའི་གི་ག་རེ་ཟེར་དགོས་རེད། ཟབ་སྦྱོང་ཡིན་པ་ཡིན་ནའི་རེད། དེ་འདྲའི་མང་པོ་ཅིག་ཡང་ང་ཚོ་ཕུལ་ཐུབ་པ་བྱུང་ཡོད། འོ་དེ་གཅིག་ཞུ་ཡས་ཡིན། དེ་ནས་ད་ད་ལྟ་བཀུར་འོས་སྤྱི་འཐུས་ནས་ འདི་གསུངས་གནང་སོང་། ད་ལྟ་ང་ཚོའི་ཅིག་ཤེས་ཡོན་གྱི་སློབ་གསོ་དེ་ད་ང་ཚོ་ཅིག་འདང་གི་མེད་པ་དང་། འདི་ལ་ང་ཚོས་ཅིག་ལྷག་པར་དུ་ཤུགས་འཕར་མ་བསྐྱོན་དགོས་པའི་གི་གནས་སྟངས་ཅིག་གསུངས་སོང་། ཏན་ཏན་རེད། ད་ང་ཚོ་ག་དུས་ག་རེ་ཡིན་པ་ཡིན་ནའི་ང་ཚོ་ཡར་རྒྱས་ལ་ཐབས་མེད་དུས་རེད་བ། ག་དུས་ཡིན་ནའི་ཅིག་ཡར་རྒྱས་གོང་འཕེལ་གཏང་དགོས་ཡ་དེ་གལ་ཆེན་པོ་རེད། ཕྲུ་གུའི་གི་ཤེས་ཡོན་གྱི་སློབ་གསོ་དེ་ཨ་ནི་ཅིག་སློབ་གྲྭ་གཅིག་པུ་ལ་རག་ལས་ཀྱི་ཡོད་མ་རེད། སྤྱི་ཚོགས་ཁོ་རང་ལ། བོད་པའི་སྤྱི་ཚོགས་ཁོ་རང་ལ་འགན་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ང་རང་ཚོ་ཚང་མས་ཀྱི་ཨ་ནི་འདི་ལ་ཅིག་མཉམ་རུབ་ཀྱི་ཐོག་ནས་གནང་ཡས་ཀྱི་ག་རེ་ཟེར་དགོས་རེད། ལས་འགན་ཅིག་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་ལྟ་ཅིག་གི་བཟང་སྤྱོད་ཀྱི་སློབ་གསོ་ཡིན་པ་ཡིན་ནའི་རེད་ར། ད་ཅི་ངས་གོང་དུ་ཞུས་ཡོད། ང་ཚོ་སློབ་གསོ་ཡག་ཤོས་དེ་ཨ་ནི་མིག་དཔེ་བརྒྱུད་ནས་འགྲོ་ཡས་དེ་རེད་ར། ཨ་ནི་ང་རང་ཚོ་གི་མིག་དཔེ་ག་འདྲ་ཞིག་སྟོན་གྱི་ཡོད་དེའི་ཐོག་ནས་ཕྲུ་གུ་ཚོར་སློབ་གསོ་ཞེ་པོ་ཅིག་འགྲོ་གི་ཡོད་པ་སོང་ཙང་དེ་འདྲའི་གི་ཐོག་ནས་ད་ང་རང་ཚོ་ཚང་མ་ལ་འགན་ཡོད་པ་ཅིག་རེད་ཤག་དེ་འདྲ་སོང་ཙང་འདི་ད་ངས་ད་རེས་འདི་བརྒྱུད་ནས་ང་ཚོ་ཚང་མས་ཀྱི་ཨ་ནི་ཧ་རུབ་བ་རུབ་ད་ལྟ་བར་དུ་གནང་ཡོད་རེད། ད་དུང་མུ་མཐུད་ནས་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡིན། དེ་ནས་གང་ལྟར་བཀུར་འོས་སྤྱི་འཐུས་ཀྱིས་འདི་ཅིག་གསུངས་གནང་སོང་། ད་ལྟ་སྤྱི་ཚོགས་ཀྱི་དྲ་རྒྱ་དང་ད་དཔལ་ལྡན་ཚོགས་གཙོ་མཆོག་ཡུ་ཊུབ་དེ་འདྲའི་བརྒྱུད་ནས་ཨ་ནི་ག་རེ་ཟེར་དགོས་རེད། ཟློས་གར་དང་གཏམ་བརྗོད་དང་དེ་འདྲའི་གི་ད་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། ད་མ་བརྡ་ལན་འགྲོ་ཡས་དེ་ཨ་ནི་ཡག་པོ་མེད་པ་དང་བརྡ་ལན་དེ་མ་ཞན་པོ་ཅིག་འགྲོ་གི་ཡོད་པའི་དེ་འདྲའི་གི་གནས་སྟངས་ཅིག་གསུངས་སོང་། ད་ངས་ད་ལྟ་དྲང་པོ་དྲང་བཞག་ཞུས་པ་འདི་འདྲའི་ངས་ད་ལྟ་ཡུ་ཊུབ་འདི་འདྲའི་ངས་ད་ལྟ་གི་མཐོང་མ་སོང་། ཡིན་ན་ཡང་ད་ངས་འདུག་བསམ་བློ་ཅིག་བཏང་བ་ར། ང་རང་བསམ་བློ་བཏང་དུས་ཙ་ནས་ད་ལྟ་འདི་འདྲའི་ཟློས་གར་དང་གཏམ་བརྗོད་འདི་འདྲའི་བཟོས་ཡོད་པ་ཡིན་ན་འདི་གི་དམིགས་ཡུལ་ག་རེ་ཡིན་ན་བསམ་སོང་བ། དམིགས་ཡུལ་འདི་ཅི་ཞེ་ན་འདི་བརྒྱུད་ནས་སློབ་གསོ་ཅིག་སྤེལ་ཡས་འདྲ་ཞིག་མེད་ན་བསམ་སོང་ར། གལ་སྲིད་ང་ཚོ་འདི་འདྲའི་བྱས་པ་ཡིན་ན་འདི་འདྲའི་ཆགས་ཀྱི་རེད་བསམ་པའི་གི་མེད། འདི་འདྲའི་གི་སློབ་གསོ་ཅིག་གི་ཐོག་ནས་སྤེལ་བཞག་པ་འདི་འདྲའི་མེད་ན་འདྲ་ཅིག་དེ་འདྲ་ཅིག་བསམ་སོང་། ཡིན་ན་ཡང་ད་ལྟ་ངས་དངོས་སུ་མཇལ་མེད་དུས་ངས་ཧ་གོ་མ་སོང་། ཡིན་ན་ཡང་ཏན་ཏན་རེད། ང་རང་ཚོ་ག་རེ་ག་རེ་གནང་པ་ཡིན་ནའི་ང་རང་ཚོ་གི་རེད་བ་ཅིག་གི་ཡ་རབས་བཟང་སྤྱོད་དང་ལྡན་པའི་རེད་བ་འདི་གནང་དགོས་ཡ་དེ་ང་ཚོ་མི་རྒན་པ་ཅིག་ཡིན་པའི་ཆ་ནས་ར་ག་དུས་ཡིན་ནའི་འདི་སློབ་གསོ་འདི་འགྲོ་གི་ཡོད་པ་སོང་ཙང་འདི་ང་རང་ཚོ་ཚང་མས་ཐུགས་གཟབ་གནང་དགོས་ཡ་འདི་གལ་ཆེན་པོ་རེད་ཤག་འདི་ང་ཚོའི་ཤེས་རིག་ལས་ཁུངས་ཐོག་ནས་ད་ང་ཚོའི་སློབ་ཕྲུག་དགེ་རྒན་འགན་འཛིན་ཕ་མ་ལ་ང་ཚོ་བསྙབ་ཀྱི་ཡོད་རེད། འདི་གས་ལ་ང་ཚོས་ག་དུས་ཡིན་ནའི་ད་ག་རང་ལམ་སྟོན་དང་འབོད་སྐུལ་ཞུ་གི་ཡོད་ཟེར་ནས་ཨོ་འདི་ཞུ་ཡས་ཡིན། དེ་ནས་ད་ལྟ་སློབ་དེབ་དང་འབྲེལ་བའི་སྐོར་ནས་གསུངས་གནང་སོང་། ང་ཚོའི་ད་ལྟ་སློབ་གྲྭ་ཁག་ནང་ལ་ཡོད་པའི་ནི་བོད་ཀྱི་སྐད་ཡིག་ནང་ལ་ཡོད་པའི་སློབ་དེབ། ལྷག་པར་དུ་བོད་ཀྱི་སྐད་ཡིག་རང་གི་སློབ་དེབ་དེ་གའི་ཚང་མ་སྤྱིར་བཏང་ང་ཚོ་དགོན་པ་དགོན་སྡེ་ཁག་མང་པོ་ཅིག་ནང་ལ་བེད་སྤྱོད་བཏང་གནང་གི་ཡོད་རེད་ར། དེ་འདྲ་སོང་ཙང་སློབ་དེབ་ཀྱི་རིགས་དེ་གའི་ཚང་མ་ང་ཚོའི་གི་ད་ལྟ་ཤེས་རིག་པར་ཁང་བརྒྱུད་ནས་ཨ་ནི་མངགས་ཉོ་གནང་གི་ཡོད་རེད། ཨ་ནི་འདི་ལ་ཡང་ང་ཚོས་ཤེས་རིག་ལས་ཁུངས་ཐོག་ནས་འདི་ལ་ཡང་ཆག་ཡང་བཏང་ཡག་གི་བརྒྱ་ཆ་ཞིག་འདུག་ར། དེ་འདྲའི་ཅིག་ཐོག་བྱས་ནས་དེ་འདྲའི་གི་སློབ་དེབ་འདི་གའི་ཆ་ཚང་ཅིག་སློབ་དེབ་ཀྱི་རིགས་དེ་ཆ་ཚང་ཅིག་ཨ་ནི་ཤེས་རིག་པར་ཁང་བརྒྱུད་ནས་ཨ་ནི་མངགས་ཉོ་གནང་ཡག་གི་ལམ་སྲོལ་དེ་ད་ག་རང་གནས་ཡོད་རེད། ད་འདི་མ་ཡིན་པའི་གི་ད་ཅིག་གི་གཞོགས་འདེགས་རྒྱུ་ཆ་འདི་མ་ཡིན་པའི་གི་ད་ཅིག་དཔེ་ཚོགས་ད་ཅིག་ག་རེ་ཟེར་དགོས་རེད། སྒྲུང་དང་དེའི་རིགས་ཞོར་དེ་འདྲའི་མང་པོ་ཅིག་ཡང་ང་ཚོས་རིན་མེད་ཐོག་ནས་ཨ་ནི་ཡང་འགྲེམས་སྤེལ་གནང་དང་གནང་མུས་རེད། ད་ནི་ཨོ་དེ་ཞུ་ཡས་ཡིན། ཚོགས་གཙོ་མཆོག་སྤྱི་འཐུས་ཕྱག་བརྐྱངས་ཚར་བ་16་བྱས། འདི་སྒང་ལ་སླར་ཡང་གོ་སྐབས་ལེན་མཁན་ལྔ་བྱས་ནས་ད་ཡང་བསྐྱར་མ་ག་ཚོད་མཚན་གཞུང་ཞུ་ཡས་མེད། ཨ་ནི་སྐར་མ་5་གསུང་མཁན་ཚོ་སྐར་མ་5་རང་ནང་ལ་གསུང་ཚར་བ་མ་གཏོགས་སླར་ཡང་སྐར་མ་3་གྱི་གོ་སྐབས་དེ་ཕུལ་ཡས་མེད། ད་ང་ཚོ་དུས་ཚོད་ཞེ་པོ་ཅིག་མར་མར་མར་འགྲོ་བཞག་གི་འདུག་དེ་རྩོད་དོན་གནང་རོགས་གནང་ཅེས་གསལ་པོ་ཅིག་ཡང་བསྐྱར་ཞུ་གི་ཡོད། སྤྱི་འཐུས་21་ཡོད། ད་ལྟའི་བསྡོམས་པ་ཡིན་ན། སྤྱི་འཐུས་སྒྲོལ་མ་ཚེ་རིང་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་བརྒྱུད་ནས་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ལ་དངུལ་རྩིས་དང་འབྲེལ་བའི་གི་དྲི་བ་དང་པོ་ཞུ་ཡས་ལ་ཡ། དེ་བོད་སློབ་ཚོགས་པའི་གི་རྩིས་འགོ་31་དང་འབྲེལ་བ་ཆགས་བསྡད་ཀྱི་ཡོད། ད་ལྟ་དཔེ་སྟོན་སློབ་གྲྭའི་གི་དཔེ་སྟོན་སློབ་གྲྭ་དེ་ད་ང་རང་ཚོའི་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་སའི་གི་བསྟི་གནས་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་དེའི་གི་ཤེས་ཡོན་སྲིད་བྱུས་དགོངས་དོན་བྱས་པ་ཡིན་པ་ཡིན་ན། ཨ་ནི་སློབ་ཕྲུག་ཚོ་ལ་ཡ་ཨ་ནི་ཅིག་སློབ་ཡོན་གྱི་དོད་མ་ལེན་པ་བྱས་བྱས་ཟས་དོད་མེད་ཞིག་ལེན་གྱི་མེད་པའི་གི་གནས་ཚུལ་ཅིག་ཤེས་ཡོན་སྲིད་བྱུས་ནང་ལ་གསལ་གྱི་ཡོད་རེད། ད་ལྟ་དཔེ་སྟོན་སློབ་གྲྭ་གི་སློབ་མ་ཚོ་ལ་ཡ་ ད་ནད་ཡམས་དེའི་རྐྱེན་པས་ཀྱི་ལོ་འཁོར་མོ་ད་ཁ་ལག་ཟས་མེད་དུས་ཙ་ནས་ཁོ་ཚོའི་ཟས་འདོད་དེ་ཡར་བཞེས་ཚར་བ་ཅིག་ཏུ་ཆགས་བསྡད་ཡོད་ས་རེད། ཨ་ནི་དེའི་ཟས་འདོད་དེ་ཕ་མ་ཚོ་ལ་མར་སློག་ཡས་རེད་པས། ཡང་ན་དེའི་གི་ཟས་འདོད་དེ་ཨ་ནི་དངུལ་རྩིས་ཀྱི་ཆ་རྐྱེན་ག་བ་ཞིག་ནང་ལ་བཅུག་ཡོད་རེད་པས་ཞེས་དྲི་བ་དང་པོ་དེ་ཡིན། གཉིས་པ་དེ་ལ་ཡ་ད་རྒྱ་ནག་ཝུ་ཧན་ནས་མཆེད་པའི་ཛ་དྲག་གནས་སྟངས་དེའི་ཐོག་ནས་དགེ་རྒན་སུ་ཡིན་པ་ཡིན་ནའི་གི་སློབ་ཁྲིད་ཀྱི་བྱ་ལམ་གསར་པ་ཅིག་སློབ་ཕྲུག་སུ་ཡིན་པ་ཡིན་ནའི་གི་སྦྱང་སྟངས་དེ་གསར་པ་ཅིག་ད་ག་ནང་བཞིན་ཕ་མ་ཚོ་ལ་ཡིན་པ་ཡིན་ནའི་གི་དེ་དེ་བཞིན་གྱི་སློབ་སྦྱོང་ཡོད་དང་མེད་ཀྱི་ཐོག་ནས་གནས་སྟངས་མང་པོ་ཞིག་ལ་ཡ་གདོང་ལེན་བྱེད་དགོས་ཡ་ཆགས་བསྡད་ཡོད་རེད། དཔེར་ན་གནས་ཚང་རྒྱལ་ཁབ་རྒྱ་གར་ནང་གི་ང་རང་ཚོ་བསྡད་སའི་གི་ཧི་མ་ཅལ་ལ་ཆ་བཞག་པ་ཡིན་ན། ཕ་མ་ཚོས་གི་སྤུ་གུ་ལ་ཡ་ཨ་ནི་ལག་ཐོགས་ཁ་པར་ཉོ་ཡ་གི་ཆེད་དུ་བ་ཕྱུགས་བཙོང་པའི་གི་གནས་སྟངས་གསར་འགྱུར་ནང་ལ་ཐོན་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ཅིག་གི་ནང་ནས་དེ་འདྲའི་གི་དཀའ་ངལ་ཞུ་མཁན་དེ་འདྲ་བྱུང་སོང་བས། དེ་གི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་གསུངས་སོང་། ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་ཕ་མ་ཚོ་འདུན་པ་ཡོད་པ་དང་ནུས་པ་ལྡན་པ་ཏན་ཏན་རང་དེ་འདྲ་ཞིག་ཡོད་པ་ཡིན་ན་དགའ་བསུ་རེད། ཡིན་པ་ཡིན་ན་ཡང་མང་པོ་ཅིག་ལ་སོ་སོ་རང་ལ་ཡ་སློབ་སྦྱོང་གི་གོ་སྐབས་ཐོབ་མེད་དུས་ཙ་ནས་སེམས་ནས་བསམ་པ་ཡིན་ནའི་གི་ཨ་ནི་བྱེད་མ་ཐུབ་པའི་གནས་སྟངས། ཕྲུ་གུ་ལྔ་ཡོད་པ་ཡིན་ན་གཅིག་ལ་ལག་ཐོགས་ཁ་པར་སྤྲད་དུས་ཨ་ནི་གཞན་དག་ལ་ཨ་ནི་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་སྤྲད་མ་ཐུབ་པའི་གནས་སྟངས་དེ་འདྲ་མང་པོ་ཅིག་བྱུང་ཡོད་རེད། དེ་འདྲས་ཀྱི་དཀའ་ངལ་ཞུ་མཁན་བྱུང་སོང་ངས་བྱུང་མ་སོང་བས་དང་པོ་དེ་ཡིན། དེ་འདྲའི་གི་ཛ་དྲག་གནས་སྟངས་ཐོག་ནས་ད་ང་རང་ཚོའི་གི་སྤྱི་ཡོངས་འཛིན་གྲྭ་10པའི་ཡིག་རྒྱུགས་རེད། དེ་གའི་ནང་ལ་ཡ་གྲུབ་འབྲས་ཡག་ཐག་ཆོད་བཏོན་པའི་གཟེངས་སུ་ཐོན་པ་དེ་འདྲ་བྱུང་ཡོད་རེད། སློབ་གྲྭ་རེད། དབུ་ལས་ཡོངས་རྫོགས་ལ་ཡ་ལེགས་སོ་བསྔགས་བརྗོད་ཞུ་ཡས་རེད། ཡིན་པ་ཡིན་ན་ཡང་ང་ཚོའི་གི་འཛིན་གྲྭ་10པའི་གི་སྲིད་སྐྱོང་གི་ཨ་ནི་གཟེངས་རྟགས་དེ་རག་པ་རེད་ཞེས་བྱས་མ་ཡིན་པ། དེ་གས་དེ་ཨ་ནི་ནུས་པ་ཡོད་པའི་སྤུ་གུ་དེ་གས་དེ་མཐོ་རིམ་ནས་ཡང་རྩེ་ལ་ཡ་ག་འདྲས་འགྲོ་གི་འདུག་པས། དེ་གས་དེ་ཅིག་རྒྱུན་དུ་ནས་ང་ཚོའི་ཤེས་རིག་གི་ཐོག་ནས་དེ་གས་ལ་ཡ་འབྲེལ་བ་གནང་བྱས་ཨ་ནི་ཁོང་ཚོ་ད་ལྟ་ག་རེ་བྱེད་ཀྱི་ཡོད་རེད་པས། སྲིད་སྐྱོང་གི་གཟེངས་རྟགས་བཞེས་པ་ཁག་ཅིག་དངོས་གནས་ནད་མནར་དབང་གིས་སློབ་སྦྱོང་མཇུག་མ་འཁྱོངས། ད་ལྟ་གནས་སྐབས་མཇུག་མ་འཁྱོངས་པ་དེ་འདྲས་ཡོད་རེད། གཞན་པ་དེ་གས་དེ་ད་ག་བ་ག་བ་ཡོད་རེད་པས། དེ་གས་དེ་ཅིག་གནས་བབ་དེ་ནུས་པ་དེ་གས་དེ་མུ་མཐུད་ནས་ང་ཚོའི་གི་ཨ་ནི་ཅིག་ནུས་ལྡན་ཅིག་གཟེངས་སུ་ཐོན་པ་བཟོ་ཐུབ་ཡས་ཀྱི་ཆེད་དུ་དེ་འདྲའི་ཐོག་ལ་ཤེས་རིག་གིས་ག་རེ་ག་རེ་གནང་གི་ཡོད་རེད་པས་ཞེས་བྱས་ཞུ་ཡས་ཅིག་ཡིན། དེ་ནས་ད་ལྟ་དཔལ་ལྡན་བཀའ་བློན་མཆོག་གི་བཀའ་ལན་གཅིག་ལ་ཡ། དགེ་རྒན་གཏན་འཇགས་བཟོ་མ་ཐུབ་པ་དང་། ཨ་ནི་དགེ་རྒན་གྱི་གསོལ་ཕོགས་དེ་གས་དེ་ཅིག་སྤྱི་ཡོངས་ནང་བཞིན་བཟོ་མ་ཐུབ་པའི་གི་རྒྱུ་རྐྱེན་གཅིག་སློབ་གྲྭ་ཁ་ཐུག་བྱེད་ཡས་ཡིན་པའི་གི་བཀའ་ཅིག་གནང་། དེ་ངའི་གོ་སྟངས་ནོར་མེད་པ་ཡིན་ན་དེ་འདྲ་ཅིག་བཀའ་གནང་བ་འདྲ་བོ་བྱས་སོང་། དེ་ཡིན་དུས་ཙ་ནས་ཁ་སང་སྔས་མ་ད་དགེ་རྒན་ཚོའི་གསོལ་ཕོགས་ལ་ཡ་བར་ཁྱད་ཡོད་པ་དེ་གས་སེལ་དགོས་ཀྱི་འདུག་དགེ་རྒན་འཕྲལ་སེལ་བཞག་པ་དེ་འགྲིག་གི་མི་འདུག་སེམས་ཤུགས་ལ་གནོད་ཀྱི་འདུག་ལས་དོན་ལ་གནོད་ཀྱི་འདུག་གསུངས་པའི་སྐབས་དེ་ལ་ཡ་ཨ་ནི་བོད་སློབ་འཛིན་ཚོགས་ནས་སློབ་གྲྭ་དེ་གས་བཞེས་ཚར་བའི་རྗེས་ལ་ཡ་ཨ་ནི་ཅིག་གནང་གི་ཡིན་ཚར་གསུངས་སོང་། ད་ད་ལྟ་ཛ་དྲག་གནས་སྟངས་དབང་གིས་ག་ས་ལམ་སང་ཅིག་ལེན་ཐུབ་ཀྱི་ཡོད་དམ་མེད། དེ་འདྲའི་གི་ཐོག་ནས་ཨ་ནི་སློབ་གྲྭ་ཁ་ཐུག་དེ་གནང་ཚར་བ་ཡིན་ན་ག་དུས་ད་ག་སོ་རེད་དེ་ཨ་ནི་དེ་གས་དཀའ་ངལ་དེ་གས་སེལ་གྱི་རེད་པས་ཞེས་བྱས་དྲི་བ་གཅིག་དེ་ཞུ་ཡས་ཡིན། ད་ང་རས་ཀྱི་ད་ཞུས་བསྡད་པ་མང་པོ་ཅིག་ད་ཕྱག་སྦྲེལ་སྤྱི་འཐུས་ཁག་ཅིག་གིས་གསུངས། དཔེར་ན་སློབ་གྲྭ་ལ་ཡ་སློབ་སྤྱི་གཏན་འཇགས་མེད་པ་བྱས་བྱས་ཨ་ནི་ཅིག་ཡང་ཡང་བརྗེ་པོ་བརྒྱབ་འཕྲལ་སེལ་བསྐོས་པ་དེ་གི་སྐུ་ངལ་ཡོད་པ་དེ་གས་ལ་ཡ་ཏན་ཏན་རང་རྒྱབ་སྐྱོར་ཡོད། སློབ་གྲྭའི་གི་འགོ་ཁྲིད་མཁན་དེ་ད་དམག་དཔོན་དེ་སློབ་སྤྱི་དེ་ཆགས་བསྡད་ཀྱི་ཡོད་རེད། དེ་ངེས་པར་དུ་འཐུས་ཤོར་མེད་པ་བསྐོས་དགོས་ཡ་ཅིག་ད་ག་ནང་བཞིན་གྱི་ད་བྱང་ཤར་ཁུལ་ལ་ཡ་ཨིན་ཇི་གི་ཀློག་རྩལ་དེ་སྒྲ་གདངས་གཞིར་བཟུང་བསླབ་དགོས་ཀྱི་འདུག་ཞེས་བྱས་སྔོན་མ་ཞུ་བའི་སྐབས་དེ་ལ་ཡ་སློབ་གྲྭ་ཚང་མ་རྩིས་བཞེས་པའི་མཚམས་ལ་ཡ་དེ་ཡོང་གི་རེད་ཞེས་བྱས་བཀའ་གནང་བ་རེད། ད་དེ་ཕལ་ཆེར་ལོ་གཅིག་རིང་ལ་ཡ་ད་དེ་གས་དེ་གི་གནས་སྟངས་དེ་མེད་པ་ཆགས་པ་རེད། དེ་ཐུགས་ཁག་ཡོད་མ་རེད། གཞན་དབང་སྟབས་བསྟུན་ཛ་དྲག་གནས་སྟངས་རེད། དེ་ཡིན་དུས་མ་འོངས་པ་ལ་ཡ་ཨིན་ཇིའི་གི་སྒྲ་གདངས་ཀྱི་ཐོག་ནས་ཨ་ནི་སློབ་ཁྲིད་གནང་པའི་སྐབས་དེ་ལ་ཡ་ཁ་སང་དེ་བ་ནས་གདན་ས་ཁག་གི་དེ་འདྲ་སློབ་གྲྭ་ཁག་ལ་གི་ཟབ་སྦྱོང་དགོས་ཀྱི་འདུག་གསུངས་སོང་། དེ་གས་དེ་ལ་ངེས་པར་དུ་དགོངས་བཞེས་ཀྱི་ཐོག་ནས་ཨ་ནི་དེ་ང་ཚོ་ཅིག་ཚང་མ་ལོ་མ་སླེབས་བར་དུ་སྒུག་བསྡད་པ་ཡིན་ན་མང་པོ་ཅིག་འཐུས་ཤོར་འགྲོ་གི་ཡོད་པའི་རྣམ་པ་ཅིག་སོ་སོས་མཐོང་གི་འདུག་དེ་འདྲའི་གི་ཐོག་ནས་ཨ་ནི་གང་ཅག་ཅག་གནས་དུས་དང་འཚམས་པའི་གི་གནང་དགོས་དེ་གལ་ཆེན་པོ་འདུག་ཞེས་ཞུ་ཡིན། ཐུགས་རྗེ་གནང་། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་མཆོག་ དཔལ་ལྡན་ཚོགས་གཙོ་མཆོག། དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒང་ལ་བསམ་ཚུལ་ཆུང་ཆུང་ཁ་ཤས་བཤད་ཡོད། དེ་འདི་ད་ང་རང་ཚོ་ད་ལྟའི་ཆ་ལ་བོད་རྒྱལ་ཁབ་ཡོད་རེད་མ་ད་ཡིན་ན་ཡང་བོད་རྒྱལ་ཁབ་ལྟ་བུའི་ལས་དོན་བྱེད་ཕྱོགས་ཤིག་གི་སྒང་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་དཔེ་ཆ་བཞག་པ་ཡིན་ན། དགེ་རྒན་ཉི་མ་ཟེར་ཡ་དེ་འདྲ་ཡང་ང་རང་ཚོའི་སློབ་གྲྭ་ནང་ལ་ཅིག་ཡོད་ཡོད་རེད། ཡིན་ན་ཡང་དེ་མི་རིགས་གཞན་པ་ཅིག་ལ་གཞི་ལ་འགྲོ་ཡ་མ་གཏོགས་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་དགེ་རྒན་ཉི་མ་འདྲ་དེ་འདྲ་གཏན་འབེབས་བྱེད་ཐུབ་ཡོད་མ་རེད། དེ་གཏན་འབེབས་བྱེད་མ་ཐུབ་པའི་རྒྱུ་མཚན་ག་རེ་རེད། རྣམ་པ་ཚོ་དེའི་སྒང་ལ་བསམ་བློ་མ་བཏང་བ་རེད་དང་བསམ་བློ་བཏང་ནས་ཡང་འགོག་རྐྱེན་ཅིག་འཕྲད་རེད་ག་འདྲ་རེད་ཟེར་དེ་ཅིག་བཤད་ཡ་ཡིན། དཔེ་ཆ་བཞག་པ་ཡིན་ན་ང་རང་ཚོ་ཐོན་མི་སམ་བྷོ་ཊ་ལྟ་བུ་ལ་བསམ་བློ་བཏང་བ་ཡིན་ན་བོད་ལ་ཡི་གེ་མེད་པ་ཡི་གེ་གསར་གཏོད་བྱས། དེ་ག་ནང་བཞིན་བཙད་པོ་སྲོང་བཙན་མཆོག་ལ་ཡང་མི་ལོ་གསུམ་གི་རིང་ལ་ཡི་གེ་བསླབས་པའི་དེ་འདྲ་དགེ་རྒན་བཀའ་དྲིན་ཆེན་པོ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་ལ་ད་ཐོན་མི་སམ་བྷོ་ཊ་གི་ཅིག་ག་རེ་ཟེར་དགོས་ནས་བྱ་བ་གལ་ཆེན་ཅིག་གི་དུས་ཚོད་དང་བསྟུན་ནས་དགེ་རྒན་ཉི་མ་བྱས་བཞག་པ་ཡིན་ན་དཔེ་ཡག་པོ་ཡོད་ས་རེད་བསམ་གི་འདུག། ང་རང་ཚོའི་ག་རེ་ཟེར་དགོས་འདྲ་ཅིག་གི་མི་སུ་ཅིག་ཡིན་ན་ཅིག་སེམས་ཚོར་འདྲ་བོ་ཅིག་བྱུང་ཡ། དེ་ག་ནང་བཞིན་སྤུ་གུ་ཅིག་ཡིན་ན་ཡང་ན་བག་ཆགས་གསར་བོ་བཞག་ཡ། དེ་འདྲ་ཡོང་གི་རེད་བསམ་གི་འདུག། མ་གཞི་དགེ་རྒན་ཟེར་ཡ་དེ་ད་ཕྱོགས་གང་གི་ཐད་ཀྱི་བསམ་བློ་བཏང་བ་ཡིན་ན་དཔེ་གལ་ཆེན་པོ་རེད། དེ་རིང་ཕྱག་རོགས་རྣམ་པས་ཡང་ན་དགེ་རྒན་གལ་ཆེན་པོ་ཡིན་པ། དགེ་རྒན་ལ་ཆེ་མཐོང་སྤྲད་དགོས་པ། དགེ་རྒན་གྱི་གླ་ཕོགས་སྤར་དགོས་ཡ་མང་པོ་ཅིག་གསུང་གི་ཡོད་རེད། དེ་ག་ནང་བཞིན་དགེ་རྒན་རྣམ་པ་སོ་སོ་ཡང་སོ་སོ་གི་འགན་འཁྲི་དགེ་རྒན་ཞིག་ཡིན་པའི་ཆ་ནས་ཁོ་རང་གི་ལས་དོན་དེ་ཡང་ན་ལས་དོན་གཞན་དང་མི་འདྲ་བའི་དམིགས་བསལ་གྱི་གལ་ཆེན་པོ་ཞིག་ཡིན་པ་དེ་ངོས་འཛིན་ཏན་ཏན་ཞིག་བྱེད་ཐུབ་དགོས་རེད་བསམ་གྱི་འདུག། དཔེར་ན་ང་ཚོ་སྤྱི་ཚོགས་ཀྱི་སྒང་ན་ལས་རིགས་མང་པོ་ཅིག་ཡོད་རེད། ཚོང་པ་ཡིན་ན་འདྲ། ཆབ་སྲིད་པ། ཚན་རིག་པ་ལ་སོགས་པ། གཞུང་འཛིན་ལ་སོགས་པ་ཡོད་རེད། ལས་རིགས་དེ་དག་ཚང་མའི་ནང་གི་ཆེས་གལ་ཆེ་ཤོས་དེ་དགེ་རྒན་ཆགས་ཡོད་རེད་བསམ་གྱི་འདུག། དཔེར་ན་སྤྱི་ཚོགས་ཅིག་ཡར་རྒྱས་སུ་འགྲོ་དགོས་ན། དཔལ་འབྱོར་གྱི་སྤྱི་ཚོགས་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད་ཏག་ཏག་ཅིག། ཡིན་ན་ཡང་སྤྱི་ཚོགས་སུ་ཡར་རྒྱས་འགྲོ་དགོས་ན་མིའི་བསམ་བློ་དང་མིའི་ཀུན་སྤྱོད་ཡག་པོ་ཟིག་ཆགས་པ་ཡིན་ན་སྤྱི་ཚོགས་དེ་ཏན་ཏན་སུ་ཡར་རྒྱས་འགྲོ་གི་རེད། དེ་དག་གི་རྩ་བ་དེ་ད་དགེ་རྒན་ལ་ཐུག་ཡོད་རེད་བསམ་གི་འདུག། དེ་ཡིན་དུས་དགེ་རྒན་ཁོ་རང་གི་ངོས་ནས་ཡང་འགན་འཁྲི་གང་ཡོད་པ་དེ་གཟི་བརྗིད་དང་ལྡན་པ་ཅིག་རྩིས་ཀྱི་རེད་བ། མཚམས་མཚམས་ལ་ཅིག་སྟབས་དང་གོ་ས་ལོན་ན་གཞན་པ་ལ་འགྲོ་ཆོག་ཆོག་མ་ཡིན་པ། སོ་སོ་ངའི་ལས་ཀ་དེ་དངོས་གནས་མི་རིགས་གཅིག་ག་རེ་འཛུགས་སྐྲུན་བྱེད་ཡ་པོ་ང་ཡིན་ཨ་བསམ་ཡ་གི་དེའི་བསམ་བློ་ཀུན་སྤྱོད་དེ་ཡག་པོ་ཅིག་ཡོད་པ་ཡིན་ན་དགེ་རྒན་ཅིག་ཡིན་ན་ཡང་དུས་རྒྱུན་གྱི་ཕྱག་ལས་བྱེད་སྟངས་ཀྱི་སྒང་ལ་བསམ་བློ་བཏང་བ་ཡིན་ན་དཔེ་ཡག་པོ་ཡོད་རེད་བསམ་གི་འདུག། མ་གཞི་དེ་རིང་ང་ཚོ་དགེ་རྒན་ཚོ་གླ་ཕོགས་ལ་སོགས་པ་སྤྲད་སྤར་དགོས་རེད་སྤར་དགོས་རེད་མང་པོ་སོང་། ད་དེ་དང་མཉམ་དུ་ངས་ག་རེ་བསམ་བློ་འཁོར་སོང་ཟེར། ང་ཚོ་སྲོལ་རྒྱུན་གྱི་དགེ་རྒན་ཅིག་ཡོད་རེད་བ། དེ་ཚོ་ལ་ངས་དེ་རིང་དམིགས་བསལ་གྱི་སེམས་ནང་གི་ཚོར་སྣང་དེ་ག་རེ་བྱུང་། དངོས་གནས་ཁོང་རྣམ་པ་དཔེ་བཀའ་དྲིན་ཆེན་པོ་རེད། ཁོང་རྣམ་པ་ལ་དཔེར་ན་དགོན་སྡེ་ཁག་གི་སྲོལ་རྒྱུན་དགེ་སློང་ག་ཟེར་སྲོལ་རྒྱུན་གྱི་དགེ་རྒན་ཡིན་ན། གླ་ཕོགས་ཨ་ནི་ཤར་སྒོ་གཅིག་སྒོར་མོ་གཅིག་སྐར་རྡོག་གཅིག་ཡོད་མ་རེད། ཉི་མ་རེ་རེ་ལ་འཛིན་གྲྭ་ལྔ་དྲུག་བདུན་བརྒྱད་ཁོང་རྣམ་པས་ཁྲིད་ཀྱི་ཡོད། དེ་ཡང་ན་སོ་སོའི་མི་རིགས་ཀྱི་ག་རེ་ཟེར་དགོས་འདྲ་སྲོལ་རྒྱུན་རིག་གནས་ཤིག་དེ་དར་སྤེལ་གོང་སྤེལ་བྱེད་འགན་འཁྲི་གཅིག་ཏུ་སོ་སོ་ལ་ཡོད་པའི་འགན་འཁྲི་དེ་ཡང་དག་པ་བླངས་པའི་དངོས་གནས་དཔའ་བོ་དག་དག་རེད་ཨ་བསམ་དེ་ཚོར་སྣང་དེ་བྱུང་སོང་། དེ་ཡིན་དུས་ཁོང་རྣམ་པ་ཚང་མ་ལ་ཡ་དེ་རིང་ངས་བསྔགས་བརྗོད་ཞུ་ཡ་ཡིན། དེ་ནས་གཉིས་པ་གཅིག་ལ་ང་ཚོ་ད་སློབ་ཕྲུག་རྣམ་པས། ད་སློབ་ཕྲུག་རྣམ་པ་དེ་ང་ཚོ་མ་འོངས་པའི་སོན་རྩ་ཡིན་ཅིག་མང་པོ་གསུང་གི། དེ་ཡིན་དུས་ཁོ་ཚོ་གི་ད་ག་རེ་ཟེར་དགོས་ནས་གཟི་བརྗིད་ཀྱི་སྒང་ནས་ཡང་ང་ཚོ་ཅིག་ཤུགས་རྒྱབ་པ་དེ་དཔེ་གལ་ཆེན་པོ་ཅིག་མཐོང་གི་འདུག། ང་རང་ཚོ་ད་བོད་ཁ་བ་གངས་ཅན་པ་གདོང་དམར་བོད་པ་ཚང་ཟེར་འོང་དུས་ཅིག་ག་རེ་ཟེར་དགོས་འདྲ་ཅིག་ཕྱིའི་རྣམ་འགྱུར་གྱི་སྒང་ནས་ཡིན་ན་འདྲ་གི་བསམ་བློ་གི་ཅིག་སྟོབས་ཤུགས་ཀྱི་སྒང་ཡིན་ག་རེ་ཡིན་ན་དམིགས་བསལ་ཅིག་ཡོད། ད་ཡིན་ན་ཁ་སང་དེ་རིང་ང་ཚོ་བཙན་བྱོལ་གྱི་ཕྲུ་གུ་ཆ་བསམ་བློ་བཏང་བ་ཡིན་ན། གདོང་པ་ལྟ་ན་འདྲ་ག་བ་ལྟ་ན་ས་མཚམས་ཀྱི་ཕྲུ་གུ་ཅིག་རེད་འདྲ་བོ་རྣམ་པ་མ་གཏོགས་ང་ཚོའི་ངོས་ནས་གདོང་དམར་བོད་པ་ཚང་གི་རྣམ་པ་ཅིག་རྩ་བ་ནས་ཡོད་མ་རེད་ཟེར་ན་ཆོག་ཡ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་ཡིན་དུས་ཁོང་རྣམ་པའི་འཚོ་བའི་གཟི་བརྗིད་སྒང་ལ་ཡང་ང་ཚོའི་ཕྲུ་གུ་ཚོ་དངོས་གནས་ཅིག་ད་ག་རེ་ཟེར། ཁ་བ་གངས་ཅན་པའི་ཅིག་ཤ་དང་ཁྲག་གི་ཆད་ཡོང་པའི་མི་རིགས་ཅིག་ཡིན་དུས་ཁོ་ཚོ་ལ་གཟི་བརྗིད་དེ་ཡང་འདྲེ་ད་ལ་དུ་འཕྲོད་ཀྱི་ཡོད་ནི་མེད་ན་དེ་ང་ཚོ་ལབ་ཐུབ་ཡ་དེ་དཀའ་ལས་ཁག་པོ་ཅིག་རེད། དེ་ཡིན་དུས་ཤ་རྡོག་བཙོས་བྱེད་དགོས་ན་འདྲ། གྲོ་མ་མར་ཁུ་བྱེད་དགོས་ན་འདྲ། དང་གླང་ཆེན་ཐུག་པ་རྩམ་པ་ལ་སོགས་པ་དངོས་གནས་བོད་རང་གི་ཅིག་འཚོ་བའི་གཟི་བརྗིད་ཀྱི་ཅིག་ཡོད་རེད་བ། ད་དེ་ཚོ་དངོས་གནས་ཅིག་བཏང་དགོས་ས་རེད་བསམ་ཡ་དེ་འདྲ་ཅིག་བསམ་ བསམ་བློ་ཅིག་འཁོར་སོང་། རེ་སྐུལ་ཞུ་ཡ་ཡིན། དེ་ནས་གཉིས་པ་ཅིག་ལ་ཡང་ང་ཚོ་སྔོན་མ་ཅིག་ཡ་ཞུས་ཡིན། ང་རང་ཚོ་ད་སློབ་གྲྭ་ནང་ལ་སྒྲིག་ཆས་དེ་ཡང་ང་རང་ཚོ་བོད་རང་གི་སྒྲིག་ཆས་དེ་བྱེད་ཐུབ་ཀྱི་ཡོད་མ་རེད། དེ་སྒང་ལ་ཅིག་བྱུང་གི་མ་རེད་ཟེར་མང་པོ་སོང་། དེ་ཚོ་ཡང་བློ་ཕམ་འདྲ་བོ་ཅིག་རེད། རང་དབང་མེད་པའི་གཞན་དབང་ལུང་པའི་ནང་ལ་སྒེར་གྱི་སློབ་གྲྭ་མང་པོ་ཅིག་གི་བོད་རང་གི་ཆས་གོས་ཀྱི་སྒྲིག་ཆས་བྱས་ཡོད་པ་དཔེ་མང་པོ་མཐོང་ཡང་། ད་དེ་ཚོ་དཔེ་མཚོན་བཞག་ན་དེ་རང་དེ་ལས་ཕན་ལས་གར་གནོད་ཅིག་མ་གཏོགས་ཕན་པ་ཡོད་མ་རེད། ཡིན་ན་ཡང་ཁོ་ཚོ་ལ་སྟབས་མི་བདེ་བ་དང་ནི་ཚ་བ་ཚ་ཡ་ལ་སོགས་པ་མང་པོ་ཅིག་ཡོང་གི་རེད་བསམ་གི་འདུག་རེད་བ། ད་དེང་སང་ཚ་བ་ཆེ་བོ་ཅིག་འཕར་ནས་ཅིག་ཡོད་རེད་གསུང་གི་རེད། དེ་ཡིན་དུས་དེ་ཚོ་ཡང་ཅིག་མི་ཡོང་བ་ཅིག་མ་རེད། དེ་ཚོ་ལ་འགན་འཁུར་གནང་རོགས་གྱིས། ང་ཚོས་བཀའ་མོལ་ཁ་ཤས་ཁ་ཤས་ཐལ་ཆ་མ་ཕྱིན་པ་གཞན་དག་ལ་དམའ་འབེབས་མེད་པ་ཁྱད་གསོད་མ་འགྲོ་བའི་དེ་འདྲ་ཡང་གཟབ་གཟབ་གནང་རོགས་གནང་ཞུ་ཡིན། ཨ་ནི་ཡང་འདི་བཞད་གད་ཆ་ཕར་ཕྱོགས་ལ་ཡང་གནོད་འགྲོ་བའི་ཉེན་ཁ་ཡོད་རེད། དེ་ཚོ་ཐུགས་གཟབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཇི་ཡང་རྗེས་ལ་རྩོད་སྐྱོང་བྱེད་མཁན་གྱིས་བྱས་མ་སོང་ཟེར་བྱས་ཡང་དེ་ཡང་ཚུར་དཀའ་ངལ་འཕྲད་ཀྱི་འདུག་བ། རྗེས་ལ་ཡ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་ནས་བཀའ་འདྲི་ཁ་ཤས་ཤིག་གནང་སོང་། ད་འདི་ནས་ངས་ད་ལྟ་བཀའ་ལན་ཕུལ་ཐུབ་པ་དེ་གས་ངས་ད་ལྟ་ཕུལ་བཞག་གི་ཡིན། དེ་ནས་ད་ལྟ་དང་པོ་དེ་སྔོན་རྩིས་དང་འབྲེལ་བའི་ཐོག་ནས་ཟེར་དོད་ཀྱི་དོད་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞིག་གནང་སོང་། འདི་ལ་ངས་ལྗགས་ལན་ད་ལྟ་མཇུག་ཏུ་ཕུལ་ཆོག་ཅེས་ཞུ་ཡས་དང་། དེ་ནས་ད་ད་ལྟ་ང་ཚོ་ཏོག་དབྱིབས་གཉན་རིམས་འདིའི་གི་འོག་ལ་ཨ་ནི་སློབ་གྲྭ་ཁག་ནང་ལ་ད་སློབ་ཁྲིད་ཀྱི་བརྒྱུད་རིམ་སློབ་ཁྲིད་གནང་སྟངས་དེ་གས་ད་ཅིག་མ་འདྲ་བ་ཅིག་ཐོག་ནས་གནང་དགོས་ཡ། ད་འདི་ལ་ཨ་ནི་སློབ་ཁྲིད་གནང་པ་ལ་ཅིག་ཡོ་ཆས་རྒྱུ་ཆ་ཞུ་དགོས་རེད། ཅིག་མང་པོ་ཅིག་ཀམ་པིའུ་ཊར་དང་ང་ཚོ་ཚོགས་ཆོག་དང་ཨ་ནི་དྲ་རྒྱ་དང་དེ་འདྲའི་མཐུན་རྐྱེན་མང་པོ་ཅིག་གི་འཛོམས་པའི་ཐོག་ནས་ཨ་ནི་སློབ་སྦྱོང་འདི་གནང་དགོས་ཡ་དེ་འདྲའི་གནས་སྟངས་ཅིག་འོག་ལ་ད་ལྟ་བཀུར་འོས་སྤྱི་འཐུས་ནས་གསུང་ཡ་ལ་ཨ་ནི་ང་ཚོ་ཁྱིམ་ཚང་མང་པོའི་ནང་ལ་ག་རེ་ཟེར་དགོས་རེད། ལག་ཐོགས་ཁ་པར་ཕ་མ་ཁྱིམ་ཚང་གཅིག་གི་ནང་ལ་ལག་ཐོགས་ཁ་པར་གཅིག་འདྲ་བོ་ཅིག་ཡིན་པ་ཡིན་ནའི་ད་ཡོད་པའི་གི་གནས་སྟངས་འདྲ་བོ་ཅིག་ཡོད་རེད་བསམ་གྱི་འདུག་ད་ད་ལྟའི་དུས་ཚོད་ལ་རེད་ད། འདི་འདྲ་སོང་ཙང་ད་ཡིན་ནའི་ཁྱིམ་ཚང་གཅིག་གི་ནང་ལ་ར་ལག་ཐོགས་ཁ་པར་གཅིག་ར་ཨ་ནི་ཕྲུ་གུ་གསུམ་བཞི་ལྔ་དེ་འདྲའི་གི་གནས་སྟངས་ཏན་ཏན་ཡོད་རེད། རེད་བ། ཡིན་ན་ཡང་ཕ་མ་ཚོའི་ངོས་ནས་ཅིག་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་ཕྲུ་གུའི་གི་ཤེས་ཡོན་དེ་མུ་མཐུད་ནས་འགྲོ་ཐུབ་པ་ལ་ཨ་ནི་འབད་བརྩོན་གནང་ཡོད་རེད། འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ལབ་ནས་ཞུ་ཡས་ཡིན། ད་དེ་ནས་དེ་འདྲའི་དཀའ་ངལ་ཡོད་པ་རེད་བ། དེ་འདྲའི་ཨ་ནི་ང་ཚོ་ཤེས་རིག་ལས་ཁུངས་ཐོག་ནས་འདི་ཤེས་རྟོགས་བྱུང་ཡོད་རེད་པས་ལབ་ནས་དཀའ་ངལ་ཞུ་མཁན་བྱུང་སོང་པས་ལབ་ནས་འདི་གསུང་གི་འདུག་ད་ང་ཚོའི་འཛིན་གྲྭའི་ནང་ལ་ཕ་མའི་གི་ཁྱིམ་ཚང་གི་ནང་ལ་འདི་འདྲའི་དཀའ་ངལ་འདུག་འདི་འདྲའི་མཐུན་འགྱུར་སྦྱར་དགོས་འདུག་ལབ་ནས་ང་ཚོ་ལ་ཡ་ཐད་ཀར་ཞུས་བཞག་པ་འདི་འདྲའི་ད་ལྟ་བྱུང་མ་སོང་། ཡིན་ན་ཡང་འདི་འདྲའི་དཀའ་ངལ་རེ་ཟུང་ཡོད་པ་ང་ཚོས་ཤེས་ཀྱི་ཡོད། དེ་འདྲ་སོང་ཙང་ད་ད་ལྟ་ང་ཚོས་ཟླ་ཉིན་སྐབས་སུ་བབས་པའི་ད་ང་ཚོས་ག་རེ་ཤེས་རིག་ལས་ཁུངས་ཐོག་ནས་ག་རེ་གནང་ཐུབ་པ་དེ་ང་ཚོ་ཆ་ཚང་གནང་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོའི་གི་ཕྲུ་གུ་ཚོ་ལ་ཉལ་ཁང་དང་དེ་འདྲའི་ནང་ལ་མང་པོ་ཅིག་ལྷག་བསྡད་ཡོད་རེད་བ། ཁ་སང་ཉི་མ་ལྷག་བསྡད་པ་ཚོ་ལ་ཅིག་གི་ལག་དངུལ་ཕུལ་ཡ། འདི་ནང་བཞིན་འཛིན་གྲྭ་10པ་དང་12ནང་ལ་ཡོད་པའི་གི་ཨ་ནི་སློབ་ཕྲུག་ཚོ་ལ་ཨ་ནི་ཅིག་གི་དྲ་རྒྱའི་གི་དོད་ལ་ནི་ཨ་ནི་སློབ་ཕྲུག་ཚོ་ལ་ཕུལ་ཐུབ་ཡ། འདི་ནང་བཞིན་དགེ་རྒན་ཚོ་ལ་ཨ་ནི་ད་ལྟ་དྲ་རྒྱའི་གི་དོད་ཟེར་འདུག་ང་ཚོས་ད་འདུག་ཕུལ་ཐུབ་པ་བྱུང་ཡོད། ཨ་ནི་འདི་ནས་ད་ང་ཚོ་ཁ་སང་ད་ཟླ་བ་ཁ་ཤས་ཤིག་གོང་ལ་རེད། ང་ཚོའི་ཤེས་རིག་ལས་ཁུངས་ཐོག་ནས་འདི་འདྲ་མ་རྟོག་ཞིབ་ཅིག་འགེངས་ཤོག་ཅིག་ང་ཚོ་བཏང་ཡོད། ད་འདིའི་ནང་ལ་ང་ཚོའི་གི་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་ད་ཁྱིམ་ཚང་ག་རེའི་ནང་ལ་ཅིག་གི་ད་ཅིག་དྲ་ཐོག་གི་ཐོག་ནས་དྲ་ལམ་བརྒྱུད་ནས་སློབ་ཁྲིད་གནང་བའི་སྐབས་སུ་ལ་དེ་འདྲའི་གི་ད་དཀའ་ངལ་ག་རེ་ག་རེ་འཕྲད་འདུག་ར། ཁྱིམ་ཚང་ནང་ལ་མཐུན་རྐྱེན་ག་རེ་ག་རེ་འདུག་ག་ཚོད་འདུག་ར། ཨ་ནི་མེད་དེ་འདྲའི་གི་ང་ཚོའི་གི་ག་རེ་ཟེར་རེད། རྟོག་ཞིབ་ཅིག་འདུག་མ་འགྲོ་བསྡད་ཡོད་ཟེར་ནས་ཞུ་ཡས་ཡིན། དེ་འདྲ་སོང་ཙང་ད་ ག་རེ་ཟེར་དགོས་རེད། ད་ཅིག་གི་ཁྱིམ་ཚང་རེ་རེ་ཅིག་མི་རེ་ངོ་རེའི་ནང་ལོགས་ལ་ང་ཚོས་ཀྱི་དེ་འདྲའི་དཔལ་ཚོགས་ཆོག་ཀམ་པིའུ་ཊར་དང་ད་དེ་མ་ཡིན་པའི་ལག་ཐོགས་ཁ་པར་དེ་འདྲའི་གི་མཐུན་འགྱུར་ད་ལྟ་ང་ཚོ་སྦྱར་ཐུབ་པ་བྱུང་ཡོད་མ་རེད། ཡིན་ན་ཡང་ང་ཚོས་ད་ལྟ་རྟོག་ཞིབ་དེ་བརྒྱུད་བྱས་ནས་ཡང་ང་ཚོས་ཐབས་ཤེས་ཅིག་ཞུ་གི་ཡོད་ལབ་ནས་འོ་དེ་ཞུ་ཆོག་པ་ཅིག་དེ་ནས་ད་ད་ལྟ་འདི་རེད། ད་ལྟ་སྐུ་ངོ་གིས་གནད་འགག་ཆེན་པོ་ཅིག་གསུངས་སོང་། སྐུ་སྤྱི་འཐུས་མཆོག་ནས་ད་ལྟ་ང་ཚོ་ད་གཟེངས་སུ་ཐོན་པའི་སློབ་མ་ཚོ་ར། ད་ལྷག་པར་དུ་ད་ལྟ་ང་ཚོ་སྲིད་སྐྱོང་སློབ་ཡོན་བཞེས་མཁན་གྱི་སློབ་མ་ཚོ་ར། ད་སྔར་བྱུང་བ་དེ་གས་ར་ནི་གནས་སྟངས་ག་འདྲ་ཆགས་བསྡད་ཡོད་རེད་ར། གཅིག་འདྲ་པོ་ཅིག་ཡིན་ན་ཨ་ནི་གཅིག་ནད་མནར་བྱུང་བྱས་ནས་དེ་འདྲའི་གི་དཀའ་ངལ་འཕྲད་ཤག་ཏན་ཏན་རེད། ང་ཚོ་ཤེས་རྟོགས་ཡོད། དེ་ནས་ད་ད་ལྟ་ད་ལོའི་གི་ཟླ་ཉིན་ཨ་ནི་སྲིད་སྐྱོང་སློབ་ཡོན་ཐོབ་མཁན་གྱི་སློབ་མ་ཚོ་ར། ཨ་ནི་ཁོང་ཚོ་མུ་མཐུད་ནས་ད་ཅིག་མཐོ་སློབ་ནང་ལ་འཛུལ་ཞུགས་གནང་ཡས་ཀྱི་ལམ་ལ་དུ་བསྐྱོད་བཞིན་པ་རེད། ད་འདི་ནང་ནས་གཅིག་ང་ཚོས་ཡག་པོ་ཧ་གོ་ཡས་ལ་ང་ཚོ་སློབ་མ་གཅིག་ད་ལྟ་ཟླ་ཉིན་རང་ཨ་ནི་འདི་ག་རེ། སྨན་པའི་གི་ཞབས་འདེགས་ཀྱི་ཚུད་རྒྱུགས་བཏང་། དེ་ཡང་ཁོ་རང་ད་ལོ་ཟླ་ཉིན་རང་ཐོན་པ་ད་ཐོན་པ་གི་སློབ་མ་ཞིག་གིས་ར། ཨ་ནི་སྨན་པའི་ཞབས་འདེགས་ཀྱི་ཚུད་རྒྱུགས་དེ་བཏང་བྱས་ནས་ཨ་ནི་བརྒྱ་ཆ་ཡག་པོ་སོན་པ་ཅིག་འདུག་བྱུང་བསྡད་ཡོད་ཟེར་ནས་ཞུ་ཡས་ཡིན། ད་དེ་ནས་གསོལ་ཕོགས་དང་འབྲེལ་བའི་ཐོག་ནས་རེད་ཤག་ད་ལྟ་གཏན་འཇགས་དང་ཨ་ནི་གཅིག་གི་ཆོད་གན་ནང་ལ་ཡོད་པ་དེ་གའི་གཏན་འཇགས་ག་དུས་བཀོད་ཀྱི་རེད་པས། ག་འདྲས་བྱེད་ཀྱི་རེད་པས་གསུང་ཡས་དེ་སྐོར་ལ་རེད་ཤག་དེ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་དེ་སྤྱི་ཡོངས་ནས་བསམ་བློ་བཏང་དགོས་ཡས་དེ་གལ་ཆེན་པོ་རེད་ཤག་ང་རང་ཚོ་གི་བཙན་བྱོལ་ནང་གི་གནས་སྟངས། སློབ་ཕྲུག་གི་གནས་སྟངས་ག་འདྲས་ཆགས་ཀྱི་རེད་པས། ད་ཅི་ངས་གོང་དུ་ཞུས་ཟིན་པ་ཡིན། ཨ་ནི་སློབ་གྲྭ་ག་ཚོད་ཅིག་གི་གནས་ཐུབ་ས་རེད་པས། སློབ་གྲྭ་ག་ཚོད་ཅིག་དགོས་མཁོ་ཆགས་ས་རེད་པས། རེད་བ། ཨ་ནི་དེའི་ཐོག་ནས་གནས་པ་དགོས་ཀྱི་རེད་པས། ཨ་ནི་འདི་གས་ལ་མཐུན་འགྱུར་ག་ཚོད་སྦྱར་དགོས་རེད་པས། ཨ་ནི་འདིའི་ནང་ལ་ཨ་ནི་དགེ་རྒན་ག་ཚོད་དགོས་ས་རེད་པས། རེད་བ། ད་འདི་འདྲའི་གི་ཐོག་ནས་སྤྱི་ཡོངས་ནས་ཅིག་དགོངས་པ་བཞེས་པའི་ཐོག་ནས་ཨ་ནི་ང་ཚོ་ད་དགེ་རྒན་ག་རེ་ཟེར་དགོས་རེད། དགོས་མཁོ་ལ་མཚུངས་པའི་ཨ་ནི་དགེ་རྒན་ད་གཏན་འཇགས་ག་ཚོད་བཟོ་ཐུབ་ཀྱི་འདུག་ར། ག་ཚོད་བཟོ་དགོས་ཀྱི་འདུག་འདི་འདྲའི་ཅིག་ཐོག་ལ་ང་ཚོ་གོམ་པ་རྒྱག་ནས་འགྲོ་ཡས་རེད་ཤག་ལབ་ནས་འོ་འདི་ཞུ་ཡས་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ནས་ད་ལྟ་དབྱིན་ཇིའི་ཀློག་རྩལ་དང་འབྲེལ་བའི་ཐོག་ནས་ཅིག་གསུངས་གནང་སོང་། འདི་གའི་ཅིག་ལམ་སྟོན་དེ་ཚོ་མར་གསལ་པོ་འགྲོ་དགོས་ཀྱི་ཡོད་པ་དང་། གཅིག་སློབ་གྲྭ་ཁག་ནང་ལ་བྱང་ཤར་ཁུལ་ལ་གསུང་གི་ཡོད་ས་རེད། སློབ་ཚན་གཅིག་གི་ག་རེ་ཟེར་དགོས་རེད། དགོས་མཁོ་དང་པོ་གཙོ་བོ་གལ་ཆེ་ཤོས་གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། བསླབ་གཞིའི་རྩ་འཛིན་ཆགས་ཀྱི་ཡོད་རེད། བསླབ་གཞིའི་རྩ་འཛིན་དེ་ད་ལམ་སྟོན་བྱེད་མཁན་འདྲ་བོ་དེ་རེད་ར། བསླབ་གཞིའི་རྩ་འཛིན་དེ་ལ་གཞི་བཞག་པའི་ཐོག་ནས་སློབ་ཚན་བཟོ་གི་རེད་བ། སློབ་ཚན་ཆ་བགོས་གནང་གི་རེད་བ། སློབ་ཚན་ཆ་བགོས་དེ་ལ་དཔག་པའི་སློབ་ཚན་དེ་ག་འདྲས་སློབ་ཁྲིད་གནང་གི་ཡིན་པས་ར། འདུག་སེ་མར་བང་སྒྲིག་འགྲོ་གི་རེད། དེ་འདྲ་སོང་ཙང་ང་ཚོའི་ཤེས་རིག་ལས་ཁུངས་ཐོག་ནས་ད་ལྟ་ན་ཅི་ངས་གོང་དུ་ཞུས་གྲུབ་པ་ཡིན། དབྱིན་ཇི་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོའི་དབྱིན་ཇིའི་གི་བསླབ་གཞིའི་རྩ་འཛིན་ཚད་དང་ལྡན་པ་ཅིག་ར་ཉམས་ཞིབ་གནང་པའི་ཐོག་ནས་ར་དེ་འདྲའི་ཅིག་ང་ཚོས་གཏན་འབེབས་ཟིན་གྲུབ་པ་རེད། དེ་མ་ཟད་ར་ཅིག་ཡང་ད་སློབ་གྲྭ་ཁག་གི་འགན་འཛིན་ཚང་མ་ཞུ་ནས་འགྲིག་འདུག་ར་བ། དེ་ནས་དགེ་ལས་དགེ་རྒན་ག་ལ་གང་འཚམ་ཞུ་རེད། འདི་གའི་ཚང་མ་ལ་འདི་གི་ག་རེ་ཟེར་དགོས་རེད། ངོ་སྤྲོད་གྲུབ་པ་ཅིག་ཡིན། ད་དེ་ནས་ང་ཚོ་བང་གཉིས་པ་ཅིག་ག་རེ་ད་བང་གཉིས་པ་ཅིག་ག་རེ་བསྒྲིགས་པ་རེད། དངོས་གནས་བྱས་ན་འདི་སློབ་ཚན་གཏན་འབེབས་དེ་བསླབ་གཞི་རྩ་འཛིན་གཏན་འབེབས་འདི་ཟླ་ཉིན་ནས་འགྲོ་ཡ་རེད། ཡིན་ནའི་ད་ང་ཚོ་ཏོག་དབྱིབས་གཉན་རིམས་དང་འདི་འདྲ་མང་པོ་ཅིག་རྐྱེན་བྱས་ནས་གཏན་འབེབས་འདི་གྲུབ་མ་སོང་ར། གཏན་འབེབས་གྲུབ་པའི་རྗེས་ལ་ང་ཚོས་ད་འདི་ལ་འདི་དང་མཐུན་པའི་སློབ་ཁྲིད་གནང་དགོས་ཀྱི་ཡོད་པ་སོང་ཙང་འདི་ལ་ང་ཚོས་ཟབ་སྦྱོང་འདུག་སེ་མར་བང་སྒྲིག་གི་ཡོད་རེད། དེ་འདྲ་སོང་ཙང་ད་དེ་ནས་མར་རིམ་པས་འདི་ལག་བསྟར་ཚགས་ཚུད་པོ་ཡོང་བའི་ཆེད་དུ་ཨ་ནི་ཟབ་སྦྱོང་བང་སྒྲིག་ཡ་དང་ཨ་ནི་དབྱིན་ཇི་གི་སྐད་ཡིག་དེ་དངོས་གནས་ཚད་དང་ལྡན་པ་ཅིག་སློབ་ཁྲིད་གནང་ཐུབ་ཡས་ལ་ང་ཚོས་འབད་བརྩོན་ཏན་ཏན་ཞུ་གི་རེད་ཟེར་ཞུ་ཡས་ཀྱི་འཆར་གཞི་ནང་ཡོད་རེད་ཟེར་ན་ཞུ་ཡས་ཡིན། ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་གཅིག་ནས་ད་ལྟ་ཕལ་ཆེར་ད་ངས་ནོར་མེད་པ་ཡིན་ན་འདི་གསུངས་གནང་སོང་། ད་ང་རང་ཚོ་རྒྱ་གར་ནང་ལ་ཡིན་པ་ཡིན་ན་ང་ཚོའི་གི་དགེ་རྒན་གྱི་ཉིན་མོ་ཙམ་ཅིག་སྲུང་བརྩི་ཞུ་གནང་གི་ཡོད་རེད། དགེ་རྒན་ཚོ་ལ་ཆེ་མཐོང་ཕུལ་ཡ། དགེ་རྒན་ཚོ་གི་ཕྱག་ལས་དེ་བཀའ་དྲིན་ག་ཚོད་ཆེན་པོ་ཡིན་མིན་ཅིག་དྲན་ཡ་རེད་བ། དེ་འདྲའི་གི་ཐོག་ནས་འདུག་སེ་གཏན་འབེབས་ཅིག་གནང་ནས་འགྲོ་བསྡད་ཡོད་རེད་ར། ད་དེ་འདྲ་སོང་ཙང་དེ་འདྲའི་གི་ཉིན་མོ་ལྟ་བུ་ར་ཅིག་ཨ་ནི་ད་ལྟ་ང་རང་ཚོ་བོད་མི་རིགས་ཀྱི་ཨ་ནི་གི་སམ་བྷོ་ཊའི་གི་ད་སྐད་ སྐྱེས་ལོ་སྐྱེས་ཚེས་དང་དེ་འདྲའི་དང་མཐུན་པའི་ཐོག་ནས་དེ་འདྲའི་ཅིག་སྲུང་བརྩི་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་ནས་གསུང་གི་ཡོད་ས་རེད། ཕལ་ཆེར་ངས་ནོར་མེད་པ་ཡིན་ན། དེ་འདྲ་སོང་ཙང་ད་ལྟ་ང་ཚོ་རྒྱ་གར་ནང་ལ་ད་སྔོན་མ་ང་ཚོ་སློབ་གྲྭ་ང་ཚོ་མང་ཆེ་དེ་རྒྱ་གར་ནང་ལ་ཡོད་དུས་ཙམ་ནས་རྒྱ་གར་ནང་གི་གུང་སེང་དང་དེ་འདྲའི་ཅིག་རྒྱ་གར་ནང་གི་དུས་སྟོན་དང་དེ་འདྲའི་མང་པོ་ཅིག་སྲུང་བརྩི་འདུག་ཞུས་བྱས་ནས་ལམ་ལུགས་སྲོལ་འདྲ་ཞིག་ཏུ་ཆགས་བསྡད་ཤག་ད་ཡིན་ན་ཡང་ཅིག་ཡང་ང་ཚོས་འདིའི་ཐོག་ལ་དགོངས་པ་ཏན་ཏན་བཞེས་ཆོག་གི་རེད་ཟེར་ནས་ཞུ་ཡས་ཡིན། དེ་ནས་སྐུ་སྤྱི་འཐུས་མཆོག་ནས་ཨ་ནི་གནད་འགག་ཆེན་པོ་ཅིག་གསུངས་སོང་། ད་ལྟ་འདི་རེད། དངོས་གནས་ང་ཚོའི་དགོན་སྡེ་ཁག་ནང་ལ་རེད་བ། ཅིག་གི་ང་ཚོའི་སྲོལ་རྒྱུན་གྱི་དགེ་རྒན་སྲོལ་རྒྱུན་གྱི་ད་ཅིག་རིག་གནས་རེད་བ། འདི་གའི་སློབ་ཁྲིད་གནང་མཁན་ཡོད་རེད། ཁོང་རྣམ་པ་ཚོ་ཡང་ད་དགེ་བའི་བཤེས་གཉེན་དགེ་རྒན་ཆགས་བསྡད་རེད་བ། དེ་འདྲ་སོང་ཙང་ཁོང་ཚོ་གི་གནས་སྟངས་ཁོ་རང་ཚོའི་ཐོག་ནས་ཁོང་རྣམ་པའི་ཐོག་ནས་ཨ་ནི་ཅིག་སློབ་ཁྲིད་གནང་སྟངས་ར། ཅིག་གི་འདི་གའི་གསུངས་སོང་། དེ་འདྲ་སོང་ཙང་འདི་ནང་བཞིན་གཅིག་མཚུངས་ང་རང་ཚོ་དགེ་རྒན་ད་སུ་དང་སུ་ད་ཆེ་ག་འདྲ་ཡིན་པ་ཡིན་ནའི་ར། ཚང་མའི་ཐོག་ནས་ཨ་ནི་ཅིག་གི་ཁོང་ཚོ་ལ་མིག་དཔེ་བླངས་པའི་ཐོག་ནས་ར། ཨ་ནི་ཅིག་གི་སོ་སོའི་གི་ཕྱག་ལས་འདི་ག་རེ་ཟེར་དགོས་རེད། གཟེངས་སུ་ཐོན་པའི་ཅིག་གནང་ཐུབ་ཡས་ལ་གལ་ཆེན་པོ་འདུག་ཟེར་ནས་གསུངས་སོང་། འདི་ནང་བཞིན་ད་ལྟ་ཨ་ནི་དགོན་སྡེ་ཁག་གི་ནང་ལ་ཡོད་པའི་སྲོལ་རྒྱུན་གྱི་དགེ་རྒན་རྣམ་པ་ཚང་མ་ལ་ང་རའི་ངོས་ནས་ཤེས་རིག་ལས་ཁུངས་ངོས་ནས་ཨ་ནི་བཀའ་དྲིན་ཆེ་ཟེར་ནས་ཞུ་ཡས་ཡིན། དེ་ནས་བཀའ་འདྲི་གནང་ཡས་གཅིག་ད་ཟས་བཅུད་དང་འབྲེལ་བའི་ཐོག་ནས་རེད་ཤག་གཏན་འཇགས་སློབ་གྲྭ་ཡིན་པ་ཡིན་ན་ད་ཅིག་གི་ཁ་ལག་ད་དུས་གསུམ་ཞུ་དགོས་རེད་བ། དེ་གའི་ཅིག་སློབ་གྲྭ་ཁག་ནང་ནས་འདུག་གོ་སྒྲིག་གནང་གི་ཡོད་རེད། ད་ཉིན་སློབ་འདྲ་བོ་ཡིན་པ་ཡིན་ན་ཨ་ནི་ད་ཉིན་གུང་གི་གསོལ་ཚིགས་དེ་མ་གཞི་ད་ཕ་མ་ཚོས་ཀྱི་འདུག་ཕུལ་གནང་གི་ཡོད་རེད་བ། ད་སོ་སོ་ཁྱིམ་ཚང་ནས་ཕེབས་ཀྱི་ཡོད་པ་སོང་ཙང་། དེ་འདྲ་སོང་ཙང་ད་སློབ་གྲྭ་ཁག་ནང་ལ་ཡིན་པ་ཡིན་ནའི་ཅིག་གི་ག་ཚོད་ཐུབ་ཐུབ་ཀྱི་ཟས་བཅུད་དེ་རེད་བ། བཅུད་དང་ལྡན་པ་ཅིག་ཕུལ་ཡས་ཀྱི་འབད་བརྩོན་ཏན་ཏན་གནང་གི་ཡོད་རེད་བསམ་གྱི་འདུག་ད་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་རེད། ད་ལྟ་ང་ཚོ་ཞལ་ལག་བཅུད་དང་ལྡན་པ་དེ་ཡང་དེ་བཅུད་དང་ལྡན་པ་དེ་ག་འདྲས་ཅིག་ལ་ངོས་འཛིན་གནང་གི་ཡོད་མེད་དེ་ཡང་ང་ཚོ་ཅིག་བསམ་བློ་བཏང་ཡ་རེད་བ། རེད། ད་སྤྱིར་བཏང་ད་ལྟ་དེང་དུས་ཀྱི་ད་གང་དགོངས་དག་དེང་དུས་ཞུ། ད་ལྟ་ཕྲུ་གུའི་གི་ག་རེ་ཟེར་དགོས་རེད། ད་ལྟ་འཚར་ལོངས་བྱེད་བཞིན་པའི་ན་གཞོན་ཚོ་གི་འཚར་ལོངས་བྱེད་བཞིན་པའི་གི་ཨ་ནི་ལུས་ཀྱི་ཁམས་དང་མཐུན་པའི་རེད་བ། ཨ་ནི་ཅིག་གི་ཟས་བཅུད་ཅིག་ཕུལ་ཐུབ་ཡ། བཅུད་དང་ལྡན་པ་ཅིག་ཕུལ་ཐུབ་ཡ་རེད་བ། གཅིག་འདི་རེད་ཤག་དེ་ནས་གཉིས་པ་འདི་ལ་ཨ་ནི་འདི་དང་མཉམ་དུ་རེད་བ། ང་ཚོ་ཕྱོགས་གཅིག་ནས་བཅུད་དང་ལྡན་པ་ཕུལ་དགོས་རེད་བ། ཡང་ཕྱོགས་གཞན་གཅིག་ནས་ཡང་ད་སློབ་ཕྲུག་ཕྲུ་གུ་རང་ཉིད་ཡིན་པ་ཡིན་ནའི་རེད། རང་གི་ཕ་མ་ཚོའི་ངོས་ནས་ཡིན་པ་ཡིན་ནའི་རེད། ཕྲུ་གུ་ཚོ་ལ་ཨ་ནི་ཅིག་གི་ཁ་ཟས་རིགས་དང་ག་རེ་ཡིན་པ་ཡིན་ན་འདིའི་རིགས་འདི་གའི་ཨ་ནི་མ་ག་རེ་ཟེར་དགོས་རེད། མཐུན་རྐྱེན་སྦྱར་གནང་པའི་སྐབས་སུ་ལ་ཨ་ནི་བཅུད་དང་ལྡན་པ་ཅིག་མཆོད་ཡས་ལ་ཨ་ནི་སློབ་གསོ་སྐྱོན་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ག་ཅི་ན་ང་ཚོས་ཕྱོགས་གཅིག་ནས་ཟས་བཅུད་ལྡན་པ་ཅིག་ཕུལ། ཡང་དེའི་རྗེས་ལ་ཨ་ནི་ཅིག་ཁ་ལག་ད་ག་རེ་ཟེར་དགོས་རེད། བཅུད་མེད་མཁན། གཟུགས་པོ་ལ་འཕྲོད་བསྟེན་ལ་གནོད་སྐྱེལ་མཁན་དེ་འདྲའི་གི་ཞལ་ལག་མང་པོ་ཅིག་ཡང་ག་རེ་ཟེར་དགོས་རེད། གཟིགས་གནང་གི་ཡོད་ས་རེད། དེ་འདྲ་སོང་ཙང་དེ་འདྲའི་ཐོག་ནས་ངས་ཕ་མ་ཚོ་ལ་འབོད་སྐུལ་ཞུ་ཡས་འདིའི་བརྒྱུད་བྱས་ནས་ཕ་མ་ཚོ་ལ་འབོད་སྐུལ་ཞུ་ཡས་ལ་ཨ་ནི་ཕྲུ་གུ་ཚོ་ལ་ཨ་ནི་ཅིག་གི་ཁ་ཟས་དང་ཟས་དང་དེ་གས་ཚང་བཅུད་དང་ལྡན་པ་ཅིག་ཕུལ་དགོས་ཡས་དེ་གལ་ཆེན་པོ་འདུག་ལབ་ནས་ཞུ་ཡས་ཡིན། པན་ཚོ་ཤོག་ཏུ་ཕྱིན་ན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་པན་ཚོགས་མཆོག་ཤེས་རིག་ལས་ཁུངས་ཀྱི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས། ད་ཕྱག་སྦྲེལ་མང་པོ་ཅིག་གསུངས་པ་ལྟར། རྒྱ་ནག་ཏོག་དབྱིབས་ནད་རིམས་ཀྱི་དུས་ཚོད་སྐབས་སུ་ང་རང་ཚོ་དགེ་རྒན་ཡིན་པ་ནི་རེད། སློབ་མ་ཚོ་ལ་ཡང་དཀའ་ངལ་མང་པོ་བྱུང་བ་རེད། ད་གང་ལྟར་ག་རེ་ཡིན་པ་ཡིན་ནའི་དེ་ཚོ་ལ་གདོང་ལེན་གནང་པའི་ཐོག་ནས་འབད་བརྩོན་རབ་དང་རིམ་པ་གནང་བྱས། གང་ལྟར་ང་ཚོ་དཀའ་ངལ་དེ་ནས་མར་ཐོན་ཐུབ་པའི་གི་ད་ལྟའི་གནས་བབ་དེ་ལ་ཡང་རྒྱ་གར་ནང་ལོགས་ལ་ཡང་སློབ་ཕྲུག་ཚང་མ་སློབ་གྲྭ་ལ་འབྱོར་བསྡད་ཀྱི་གནས་བབ་ཆགས་བསྡད་ཡོད་རེད། བྱས་ཙང་འདིའི་སྐབས་སུ་ང་རང་ཚོའི་ངོས་ནས་འདས་པའི་2020གི་ནང་ལོགས་ཀྱི་ལོ་དེའི་ཉམས་མྱོང་ལ་སླེབས་པའི་ཐོག་ནས། ལོ་གསར་བ་དེ་ལ་ཡང་སློབ་ཁྲིད་གནང་དུས་ཉམས་མྱོང་དེ་ལ་གཞི་བཞག་པའི་ཐོག་ནས་ང་རང་ཚོའི་སློབ་ཁྲིད་གནང་སྟངས་ཟབ་སྦྱོང་ཁག་རབ་དང་རིམ་པ་མང་པོ་ཞིག་བསྒྲིགས་ཡོད་གསུང་གི་འདུག་དེ་ཚོ་ལ་གཞི་བཞག་པའི་ཐོག་ནས་གཟིགས་དགོས་ཡ་ཅིག་གལ་ཆེན་པོ་ཞིག་མཐོང་གི་འདུག་པན་ཚོགས་མཆོག་ང་རང་ཚོའི་ངོས་ནས་སྤྱི་བཏང་ནས་ཁ་པར་ལག་ཐོག་གློག་ཀླད་དེ་ཚོ་ནང་ལོགས་ལ་ཡང་screen timing་དེ་ཉུང་དུ་གཏང་གི་ཡོད་གསུང་གི་ཡོད་རེད། དེ་ཡིན་པ་ཡིན་ནའི། ང་རང་ཚོའི་གི་དུས་ཚོད་གསར་བ་དེ་ལ་མིག་ལྟ་ཡོང་དུས། དེ་ཚོ་བེད་སྤྱོད་མ་བཏང་པ་ཡིན་ན་འགྲོ་ས་ཡོད་མ་རེད། དེ་ཚོ་བེད་སྤྱོད་མ་བཏང་པ་ཡིན་ན་སློབ་སྦྱོང་བྱེད་ས་ཡོད་མ་རེད། ལས་ཀ་བྱེད་ས་ཡོད་མ་རེད། བྱས་ཙང་དེ་ཚོ་ཡང་སྟངས་འཛིན་ལྡན་པའི་ཐོག་ནས་ལག་བསྟར་བྱེད་ཡས་ལ་ཡང་སྦྱོང་བརྡར་གནང་དགོས་ཡས་གཅིག་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ད་ལྟའི་ཆ་ལ་ཡང་ང་རང་ཚང་མ་སློབ་གྲྭ་སླེབས་བསྡད་ཡོད་རེད་དེ། ཡིན་པ་ཡིན་ནའི་ཡང་ནམ་གཅིག་ལ་ཡང་དཀའ་ངལ་དེ་འདྲ་བསྐྱར་དུ་འཕྲད་པ་ཡིན་ན། དེ་དུས་ཡང་ཧོབ་དེ་ཀ་ལ་ང་ཚོ་དཀའ་ངལ་འཕྲད་སོང་ཞེས་ང་ཚོ་གྲ་སྒྲིག་མེད་གསུང་ཡ་མ་ཡིན་པ། དེ་དུས་གྲ་སྒྲིག་དགོས་ཡ་གི་ཡང་སྦྱོང་བརྡར་གནང་དགོས་ཡ་ཅིག་གནད་འགག་ཅིག་མཐོང་གི་འདུག་ཞུ་ཆོག་པ་ཅིག་ཞུ་ཡ་གཉིས་པ་དེ་ལ་ཡང་ད་ལྟའི་ཆ་ལ་ཡང་རྒྱ་གར་ནང་ལོགས་ལ་ལྷག་པར་དུ་དཔལ་ཚོགས་མཆོག་བཀའ་འཁྲོལ་དང་སྦྲགས་NCERT་ཡི་ཨ་ནི་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཐོག་ནས་ལམ་སྟོན་guidelines་ཕེབས་བསྡད་ཡོད་རེད། བྱས་ཙང་དེ་ཚོ་ལ་གཞི་བཞག་པའི་ཐོག་ནས་ང་རང་ཚོ་སློབ་གྲྭ་ནང་ལོགས་ལ་ཡང་སྟངས་འཛིན་གནང་པ་ཡིན་ན། དཀའ་ངལ་ག་ལ་གང་འཚམ་ཅིག་མ་འཕྲད་ཡས་ཀྱི་གནས་སྟངས་ཆགས་བསྡད་ཀྱི་འདུག་བྱས་ཙང་དེ་ཚོའི་ཐོག་ལ་ཡང་ཤེས་རིག་ལས་ཁུངས་ཀྱིས་སྤྱིར་བཏང་བྱས་ན་ཏན་ཏན་དེ་ནི་ཕར་ག་རེ་ཟ་བཀའ་ཁྱབ་བཏང་ཡོད་རེད་བསམ་གྱི་ཡོད། ཡིན་པ་ཡིན་ནའི་དེ་ཚོ་ཡང་དྲན་གསོ་གི་རྣམ་པ་ཐོག་ནས་བསྐྱར་དུ་བཏང་གནང་དགོས་ཡ་གཅིག་ངས་གནད་འགག་མཐོང་གི་འདུག་ང་རང་ཚོས་སློབ་ཁྲིད་གནང་དུས་སློབ་ཕྲུག་དེ་ཚོ་ལ་གཞི་བཞག་པའི་ཐོག་ནས་ཅིག་སློབ་ཁྲིད་གནང་དགོས་ཡ་གཅིག་གནད་འགག་མཐོང་གི་འདུག་ད་ལྟའི་ཆ་ལ་ཡ་ད་སྤྱི་ཚོགས་ཁོ་རང་ནས་ཚང་མ་ཞེད་སྣང་སྐྱེ་ཡ་འདྲ་བོ་ཅིག་གནས་བབ་དེ་འདྲའི་སྐབས་སུ་ཡང་སློབ་ཕྲུག་དེ་ཚོ་ལ་ཡ་དེ་ཁོར་ཡུག་གུ་ཡངས་པོའི་གི་རྣམ་པ་ཅིག་བཟོ་ཐུབ་ཡས་ཀྱི་འབད་བརྩོན། གལ་ཏེ་ཡང་ཞེད་སྣང་སྒང་ལ་བསྡད་བསྡད་ན་སློབ་སྦྱོང་ག་ཚོད་བྱེད་ཐུབ་ཀྱི་ཡོད་ན། བྱས་ཙང་དེ་འདྲའི་གི་ཁོར་ཡུག་བསྐྲུན་ཡ། ཡང་དེ་གུ་ཡངས་པོ་ཞུ་དུས་ཡང་ག་རེ་ཟེར་སྣང་མེད་མ་ཡིན་པ་བྱས་འཕྲོད་བསྟེན་ལྡན་པའི་ཐོག་ནས་ཡང་གཟབ་གཟབ་གནང་དགོས་གལ་ཆེན་པོ་རེད་ཤག་དེ་མཉམ་པོ་ཞུ་ཡ་གཅིག་ལ་ཡ་ད་ལྟའི་ཆ་ལ་ཡ་ང་ཚོ་ཞེད་སྣང་སྐྱེ་ཡ་ཚང་མ་ཏོག་དབྱིབས་ནད་ཡམས་ཐོག་ལ་སྐྱེ་གི་ཡོད་དེ། ཡིན་པ་ནི་དེའི་མཉམ་པོ་སློབ་གྲྭ་ཁག་ལ་བསྐྱར་དུ་ལམ་སྟོན་གནང་དགོས་ཡ་འདི། ང་རང་ཚོ་ལ་ཁྲིམས་འཆར་ཡོད་པའི་པོག་སོ་དང་འབྲེལ་བའི་ཐོག་ནས་དཀའ་ངལ་དེ་འདྲ་འཕྲད་པའི་སྐབས་སུ་ཡང་དཀའ་ངལ་ན་ཚ་རྙིང་པ་འདི་བསྐྱར་དུ་མ་ལངས་ཡས་ཀྱི་འབད་བརྩོན་ཅིག་འདི་ཐུགས་སྣང་གནང་དགོས་ཡ། ད་འདི་ཐོག་ལ་ལམ་སྟོན་གནང་དགོས་ཡ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འདིའི་ནང་ལོགས་ལ་ཡང་ང་ཚོའི་པོག་སོ་གི་ཁྲིམས་འཆར་ཐོག་ལ་ཞུ་དུས་ང་ཚོ་སྤུ་གུ་བུ་མོ་ཆུང་ཆུང་གཅིག་པུ་ཞུ་གི་ཡོད་མ་རེད། སྤྱི་ཡོངས་ཀྱི་སུ་ཡིན་པ་ཡིན་ན་ཁོ་རང་ཚོ་དཀའ་ངལ་ཐོག་ལ་ཞུ་གི་ཡོད་རེད། བྱས་ཙང་འདིའི་ཐོག་ལ་ཡང་བསྐྱར་དུ་དྲན་གསོ་བཏང་རོགས་གནང་ཞེས་བྱས་ངས་ངོས་ནས་འབོད་སྐུལ་ཞུ་ཡ་ཡིན། འདི་ནང་བཞིན་ད་ད་ལྟའི་ཆ་ལ་ཡང་ང་རང་ཚོའི་གི་བོད་སློབ་འཛིན་ཚོགས་དང་སམ་བྷོ་ཊའི་སློབ་གྲྭའི་གི་དགེ་རྒན་རྣམ་པ་ཚོའི་གི་ཁོང་ཚོའི་གི་ག་རེ་ཟ་གླ་ཕོགས་ཐོག་ལ་ཡང་གསོལ་ཕོགས་ཐོག་ལ་ཡང་བཀའ་མོལ་བྱུང་བསྡད་ཡོད་རེད། ངས་གི་འདི་ནང་ལོགས་བླང་འདོད་ཡོད་པ་གཅིག་ད་ལྟའི་ཆ་ལ་ཡང་ང་རང་ཚོའི་གི་བོད་སློབ་འཛིན་ཚོགས་དང་སམ་བྷོ་ཊའི་གི་སློབ་གྲྭའི་རྒན་ལགས་ཚོའི་གི་གསོལ་ཕོགས་ཐོག་ལ་ཡང་གཅིག་བལྟས་པ་ཡིན་ན། འདི་ནང་བཞིན་ང་ཚོ་TCV་གི་བོད་ཁྱིམ་སློབ་གྲྭའི་གི་རྒན་ལགས་ཚོའི་གི་གསོལ་ཕོགས་ལ་གཅིག་བལྟས་པ་ཡིན་ན་ཁྱད་པར་ཞེ་པོ་ཆགས་བསྡད་ཀྱི་འདུག་བྱས་ཙང་ངའི་དཔལ་ལྡན་ཚོགས་གཙོ་མཆོག་གི་བརྒྱུད་ནས་ཤེས་རིག་བཀའ་བློན་ལ་ཡང་འབོད་སྐུལ་ཞུ་ཡས་དེ་ང་རང་ཚོའི་ངོས་ནས་བོད་ཁྱིམ་སློབ་གྲྭ་ཁག་ལ་ཡང་འབོད་སྐུལ་ཞུ་བའི་ཐོག་ནས་བོད་ཁྱིམ་སློབ་གྲྭའི་གི་དགེ་རྒན་ཚོའི་གི་གསོལ་ཕོགས་དེ་སྤར་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་རྣམ་པ་ཚོས་ཀྱི་ད་གྲངས་འབོར་ཐོག་ལ་བཀའ་མོལ་གནང་གི་ཡོད། གྲངས་འབོར་ཐོག་ལ་ཟེར་བས་ན་དངོས་གནས་TCV་ལ་ཡང་དཔེ་ཞན་པོ་རེད་ཤག་བྱས་ཙང་འདིའི་ཐོག་ལ་ཡིན་གཅིག་འབོད་སྐུལ་གནང་རོགས་གནང་ཞུ་ཡ། སྤྱིར་བཏང་བྱས་པས་ན་ཐད་ཀར་ཤེས་རིག་ལས་ཁུངས་ཀྱི་བར་ལ་སྟངས་འཛིན་འོག་ལ་ཐད་ཀྱི་ཡོད་མ་རེད་དེ། ཡིན་པས་ནི་འབོད་སྐུལ་གཅིག་ཏན་ཏན་གནང་ཐུབ་ཀྱི་རེད་བསམ་གྱི་འདུག་བྱས་ཙང་འདིའི་ཐོག་ལ་ཡང་ཡིན་གཅིག་གཟིགས་རོགས་གནང་ཞུ་གི་ཡོད། ད་ལྟའི་ཆ་ལ་ཡང་བོད་ཁྱིམ་སློབ་གྲྭ་ལ་ཡང་ངས་དོ་སྣང་བྱུང་ཡས་དེ་དགེ་རྒན་རྣམ་པ་ཚོ་ལ་ཡང་ད་དགུང་ལོ་བགྲེས་པ་ཚོ་ལ་བཞུགས་ས་དེ་འདྲའི་གི་ཁོར་ཡུག་ཅིག་བསྐྲུན་བསྡད་ཤག་ཐུགས་རྗེ་ཆེ་ཞུ་ཡས་ཡིན། བོད་ཁྱིམ་སློབ་གྲྭ་ལ་ཡང་འདི་ནང་ལོགས་ལ་ཡང་ག་ཚོད་ཀྱི་མཐུན་རྐྱེན་འདི་བེད་སྤྱོད་བཏང་གནང་ཐུབ་ཡོད་མ་རེད། ད་ལྟའི་ཆ་ལ་ཡང་དགེ་རྒན་རྣམ་པ་ད་རྒན་གསོ་ཕེབས་མཁན་ཁོ་རང་ཚོ་ལ་ཡང་མཐུན་རྐྱེན་དེ་འདྲ་བསྐྲུན་མ་ཐུབ་པ་ད་དུང་ག་ཚོད་ལྷག་བསྡད་ཡོད་པ་འདི་གཅིག་ཤེས་འདོད་བྱུང་སོང་། འདི་ནང་བཞིན་མཐའ་མ་ཞུ་ཡས་དེ་ལ་ཡང་ད་ལྟ་ཕྱག་སྦྲེལ་ཁ་ཤས་ཀྱིས་བཀའ་མོལ་བྱུང་སོང་། སློབ་གྲྭ་ཁག་ལ་ཡང་ད་ལྟའི་སམ་བྷོ་ཊ་བ་ལ་ཡོད་པ་ཡིན་ནའི་རེད། བོད་སློབ་འཛིན་ཚོགས་བ་ལ་ཡོད་པ་ནང་ལོགས་ལ་སློབ་གྲྭ་ཚོས་ཀྱི་སློབ་ཡོན་བཞེས་དུས་འདི་ནང་ལོགས་ལ་ཡང་ཟས་དོད་བཞེས་པའི་བཀའ་མོལ་འགྲོ་གླེང་ཡོང་གི་འདུག་ད་སྤྱིར་བཏང་བྱས་པ་ན་ཟས་དོད་འདི་ཕོན་ཆེན་པོ་གང་ཡང་མ་རེད། ཡིན་པ་ཡིན་ནའི་ང་ཚོ་འདས་པའི་ལོ་2020་ནང་ལོགས་ལ་ཡང་རྒན་ལགས་ཚོས་ཀྱི་སློབ་ཁྲིད་གནང་ཡོད་རེད། སློབ་ཕྲུག་ཚོ་ཡི་སློབ་སྦྱོང་སྦྱང་ཡ་བྱུང་ཡོད་རེད་དེ། ཡིན་པ་ཡིན་ནའི་ཟས་དོད་ཀྱི་གནས་བབ་འདི་ཡོད་མ་རེད། ཞལ་ལག་མཆོད་མེད་ཙང་འདི་དང་རན་པོ་ཅིག་གནང་དགོས་གལ་ཆེན་པོ་རེད་ཤག་ཟས་དོད་དེ་ཚོ་མ་བཤད་པ་བྱས་ཕོན་ཆེན་པོ་མ་རེད་དེ། ཡིན་པ་ཡིན་ནའི་ལུགས་དང་མཐུན་པ་ཅིག་དང་དངོས་ཡོད་གནས་སྟངས་ལ་གཞི་བཞག་པའི་ཐོག་ནས་གནང་དགོས་ཅིག་གནད་འགག་ཞེ་པོ་ཆགས་བསྡད་ཀྱི་འདུག་ཨ་ནི་ཕྱག་སྦྲེལ་ཁ་ཤས་ཀྱིས་དཀའ་ངལ་གསུངས་པ་ནང་བཞིན་གལ་ཏེ་ཁ་ཡོད་ལག་ཡོད་ཀྱིས་ལོ་གཅིག་ནང་ལོགས་ལ་སོ་སོའི་གི་སློབ་ཕྲུག་གི་ཤེས་ཡོན་ཆེད་དུ་སྒོར་མོ་5000་ཅིག་བཏང་གནང་ཐུབ་ཀྱི་མེད་པ་ཡིན་ན། ཏན་ཏན་ཁོ་རང་ཚོ་ཉམ་ཐག་གི་གནས་བབ་ཅིག་ལ་ངས་མཐོང་གི་འདུག་ང་རང་ཚོ་སོ་སོའི་སྤུ་གུའི་གི་ཤེས་ཡོན་ཆེད་དུ་ཕྱི་ལོགས་ལ་མིག་ལྟ་བ་ཡིན་ན་འབུམ་མང་པོ་བཏང་ཡོང་གི་རེད། གལ་ཏེ་སྒོར་མོ་5000་ཅིག་བཏང་མ་ཐུབ་པ་ཡིན་ན། འདི་ཏན་ཏན་ང་རང་ཚོ་ངོས་ནས་གཟིགས་སྐྱོང་གནང་དགོས་ཡ་ཅིག་གལ་ཆེན་པོ་ཞིག་མཐོང་གི་འདུག་ཞུ་ཆོག་ཞེས་ཐུགས་རྗེ་ཆེ། སྤྱི་འཐུས་རྡོ་རྗེ་ཚེ་བརྟན་མཆོག་ལགས་སོ། ཐུགས་རྗེ་ཆེ་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཤེས་རིག་ལས་ཁུངས་ཀྱི་ཕྱག་ལས་གནང་ཕྱོགས་ཐོག་ལ། ད་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་བསྔགས་བརྗོད་ཞུས་སོང་། ད་དགེ་ལས་ཡོངས་ཀྱི་ཐོག་ནས་ཕྱག་ལས་མང་པོ་གནང་ཡོད་རེད། མུ་མཐུད་ནས་གནང་གི་ཡོད་རེད། སོ་སོ་ཡིས་དེ་ག་ནང་བཞིན་བསྔགས་བརྗོད་ཞུ་རྒྱུ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ད་དུས་ཚོད་མེད་ཙང་དྲི་བ་གཉིས་ཡོད། དེ་གཅིག་དྲི་ཆོག་པ་བྱས། དང་པོ་དེ་དཔལ་ལྡན་ཚོགས་གཙོ་མཆོག་ད་གྲོས་ཚོགས་རིམ་པ་ཐོག་ནས་རེད། ད་ལན་ང་རང་ཚོ་ཕྱག་སྦྲེལ་སྤྱི་འཐུས་ཚང་མས་ཀྱི་དགེ་རྒན་དེ་ག་གམ་གྱི་གལ་ཆེན་པོ་ཡིན་པ་དེ་ལ་ང་རང་ཚོ་གཟིགས་རྟོག་གནང་དགོས་ཡོད་པ། དེའི་ཐོག་ནས་ཨ་ནི་ཕྲུ་གུ་གསོ་སྐྱོང་ལ་ཁྱད་པར་ག་ཚད་འགྲོ་གི་ཡོད་པ། ཁོང་རྣམ་པ་གི་སློབ་གསོ་བོ་རེད། ད་སྤྱི་ཡོངས་ཀྱི་ཐོག་ནས་རྒྱབ་སྐྱོར་ཞུ་གི་ཡོད་རེད། དེ་ག་ནང་བཞིན་འཛིན་སྐྱོང་གི་ངོས་འཛིན་ཞུ་གི་ཡོད་རེད། ཡིན་ན་ཡང་ད་ང་རང་གི་གོ་ཐོས་བྱས་པ་ན། ཉེ་ཆར་དགེ་རྒན་གཅིག་གིས་ད་ལོ་41། ཕྱི་ལོ་1979ནས་བཟུང་བྱས་2020བར་དུ་ཕྱག་ལས་གནང་མཁན་ལོ་41ཕྱག་ལས་གནང་མཁན་ཅིག་མཐའ་མ་རྒས་ཡོལ་ཐོན་པ་སྐབས་སུ་ལ་དྲང་བདེན་མ་བྱུང་བའི་གནས་ཚུལ་ཅིག་འདུག་ཅིག་ཐོན་ཡོང་གི་འདུག་ད་འདི་ཐོག་ལ་ངས་དྲི་བ་ཞུ་ཡས་འདི། ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་འོག་ལ་སམ་བྷོ་ཊ་གི་ལས་ཁུངས་ཐོག་ནས་ཨ་ནི་དགེ་རྒན་འདི་ལ་ལོ་41ཕྱག་ལས་གནང་རྒྱུ་དེ་ལ་ངོས་འཛིན་ཞུ་མི་འདུག་དེ་གཞི་བཟུང་ད་ཁོང་ལ་ཅིག་ཕན་ཐོགས་ཡས་ཅིག་རེད་བ། དེ་ཏག་ཏག་ཅིག་རྒས་ཡོལ་ཞུ་བ་སྐབས་སུ་ལ་དུ་གནང་ཐུབ་མི་འདུག་དངུལ་གྱི་ཕན་ཐོགས་ལས་ལྷག་དོན་དམ་པ་ལ་དེ་གི་ངོས་འཛིན་གྱི་ཐོག་ནས་རེད་བ། ཧང་སང་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། ངས་དགེ་རྒན་དེའི་མིང་སྟོན་གྱི་མིན། དཔལ་ལྡན་ཚོགས་གཙོ་མཆོག་ང་ལ་ཐོག་མ་གནས་ཚུལ་འབྱོར་ཡས་དེ་དགེ་རྒན་དེ་གི་སློབ་ཕྲུག་ཟུར་པ་གིས་འདུག་སྟེ་གནས་ཚུལ་ཅིག་ཐོན་ཤག་ཨ་ནི་དེ་ཐོག་ལ་གཟིགས་རྟོག་གནང་དགོས་ཀྱི་འདུག་ལབ་བྱས། ཨ་ནི་དགེ་རྒན་ཁོ་རང་མཉམ་དུ་ལ་ཐུག་འཕྲད་བྱུང་སོང་། གང་ལྟར་ཤེས་རིག་ལས་ཁུངས་ངོས་ནས་2010ལ། 2010ཕྱི་ཟླ་12ཀྱི་ཚེས་10ལ་ཨ་ནི་དགེ་རྒན་འདི་ལ་གང་ལྟར་ལོ་31འཁོར་བའི་གི་ཨ་ནི་ངོས་འཛིན་གྱི་ལག་ཁྱེར་ཅིག་འདུག་ཕུལ་ཤག་དེ་འདྲའི་གི་ད་ཤེས་རིག་ལས་ཁུངས་རང་གི་ངོས་འཛིན་ཡོད་པའི་ཐོག་ནས་ཕུལ་རྒྱུ་ཅིག་ལ་ཨ་ནི་སམ་བྷོ་ཊ་གིས་ག་རེ་བྱས་ནས་ངོས་འཛིན་ཞུ་ཐུབ་ཀྱི་ཡོད་མ་རེད། གང་ལྟར་དགེ་རྒན་འདི་ལ་གསུང་ཡ་བྱས་པ་ན་སྔས་མ་ད་ལས་ཀ་འགོ་བཙུགས་པ་སྐབས་སུ་ལ་ཨ་ནི་ཡིག་ཆ་ཏག་ཏག་ཅིག་ཕུལ་མེད་པ་དང་ཡིག་ཆ་སྟོན་ཡ་མེད་པ། དཔལ་ལྡན་ཚོགས་གཙོ་མཆོག་ཨེ་པོན་མེན་ཊི་ལེ་ཊར་ད་ཞུ་གི་རེད་བ། དེ་འདྲས་ཅིག་མེད་པའི་ལུང་དྲངས་བཞག་སྟེ། གང་ལྟར་ཤེས་རིག་ལས་ཁུངས་ངོས་ནས་ངས་ཤེས་རྟོགས་བྱས་པ་ཡིན་ན། སམ་བྷོ་ཊ་ལ་འདུག་ལམ་སྟོན་ཅིག་གནང་བཞག་ཡིན་ནའི་སམ་བྷོ་ཊའི་ངོས་ནས་འདི་ཐོག་ལ་ཞལ་བཞེས་ཅིག་གནང་ཡོད་ས་མ་རེད། ད་ལྟའི་ཆ་ལ་ད་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད། གང་ལྟར་དགེ་རྒན་འདི་ལ་དྲང་བདེན་དང་ལྷག་པར་དུ་མ་འོངས་པ་ཞབས་ཕྱི་ཞུ་མཁན་ད་ལྟ་ཞུ་བཞིན་པ་ལོ་ངོ་41ཕྱག་ལས་གནང་མཁན་ཅིག་ལ་ང་ཚོ་གི་ཆེ་མཐོང་དང་ངོས་འཛིན་ཡག་པོ་ཅིག་ཐོབ་མ་ཐུབ་པ་ན་འདི་རྩ་བ་རང་ནས་འགྲིག་གི་མི་འདུག་དེ་སོང་ཙང་ཨ་ནི་ཤེས་རིག་ལས་ཁུངས་ལ་ངས་བཀའ་འདྲི་ཞུ་ཡས་དེ་ལ་གང་ལྟར་ངས་ད་ལྟ་ལུང་དྲངས་བྱས་འདི་གནས་ཚུལ་དེ་བདེན་པ་རེད་དམ་མ་རེད། ཨ་ནི་དེ་ཐོག་ལ་དངོས་གནས་དོན་ཕན་ལྡན་པའི་ཐོག་ནས་ཕྱག་ལས་གནང་དགོས་ཀྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་ངས་ད་དྲི་བ་མཐའ་མ་དེ་ངས་དྲི་བ་རང་གི་ཐོག་ནས་མཇུག་སྒྲིལ་ཡས་ཡིན། དུས་ཚོད་མེད་ཙང་། ལོ་གཉིས་གོང་ལ་ད་སློབ་ཕྲུག་གི་ཐོག་ལ་JNU་མཐོ་སློབ་ནང་ལོགས་ལ་ད་སློབ་ཕྲུག་དེ་ཚོ་དཀའ་ངལ་འཕྲད་བྱས་དེ་སྔ་སློབ་ཕྲུག་60ལྷག་འགྲོ་ཐུབ་ས་ཅིག་ལ་ཕ་གིའི་ནང་ལོགས་སློབ་ཡོན་འཕར་བྱས། ཨ་ནི་སློབ་ཡོན་དེ་ལྡབ་10འཕར་བྱས་ད་ད་ལྟ་སློབ་ཕྲུག་10མ་ཞིག་འདུག་འགྲོ་མ་ཐུབ་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཧ་ལམ་10མ་ཞིག་མི་འདུག་ལབ་ཀྱི་འདུག་འཛིན་སྐྱོང་ངོས་ནས་དངོས་གནས་ཕྱག་ལས་གནང་ཡོད་རེད། སློབ་ཡོན་ལ་རྒྱབ་སྐྱོར་ཞུས་ཡོད་རེད། དེ་ཡིན་ན་ད་ལྟ་སློབ་ཕྲུག་དངོས་གནས་ཅིག་མཐོ་སློབ་རྩེ་ཕུད་ནང་ལོགས་ཐོན་བསྡད་ས་དེ་ལ་ཨ་ནི་ཁུངས་ཀྱི་ཐོག་ནས་དེ་འདྲའི་གི་དཀའ་ངལ་འཕྲད་པ་དེ་ལ་ཨ་ནི་དེ་སྔ་བཀའ་འདྲི་ཞུས་པ་རེད། ཁོང་རྣམ་པ་གཟིགས་ཀྱི་ལ་གསུངས་རེད། དེ་ཐོག་ལ་ཕྱག་ལས་ག་རེ་གནང་ཡོད་རེད། ད་ལྟའི་ཆ་ནས་དཀའ་ངལ་དེ་སེལ་ཐུབ་མི་འདུག་འཛིན་སྐྱོང་ཐོག་ནས་དངོས་གནས་ང་རང་ཚོ་གཞུང་ཡིན་ན་རེད། ད་གང་ལྟར་ཞུ་ས་མཐོ་སློབ་ཐོག་ནས་ཅིག་འབྲེལ་བ་མང་པོ་ཅིག་ཡོད་འདུག་དེ་ཐོག་ལ་ཕྱག་ལས་ག་རེ་གནང་ཡོད་རེད། དེ་ཡིན་གཅིག་མིན་གཅིག་ང་རང་ཚོ་གལ་ཆེན་པོ་རེད་ཤག་དེ་འདྲའི་མེད་དུས་མཐོ་སློབ་མང་པོ་ཅིག་ཐོན་ཐུབ་ཀྱི་ཡོད་མ་རེད། དེ་གི་རྐྱེན་པའི་ཐོག་ནས་དངོས་གནས་མ་འོངས་པ་གཞོན་སྐྱེས་ཀྱི་ཨ་ནི་གསར་སྐྲུན་བྱེད་ས་ཅིག་ལ་ང་ཚོ་དཀའ་ངལ་ཅིག་ཐུག་བསྡད་ཤག་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་མཆོག་སྐར་མ་3། དཔལ་ལྡན་ཚོགས་གཙོ་མཆོག་སླར་ཡང་གོ་སྐབས་གནང་བར་བཀའ་དྲིན་ཆེ། ད་ཁ་སང་ངས་དྲི་བ་ཁ་ཤས་ཤིག་ལྷག་ཤག་སྟེ་ཡིན་ནའི། གང་ལ་སྐུ་ཁ་ཤས་ཀྱིས་ཞུ་ཟིན་པ་འདྲ་བོ་བྱས་ནས་བསྐྱར་ཟློས་དུ་ཞེ་དྲག་བྱེད་ཀྱི་མེད། གཙོ་བོ་དེ་འཕྲལ་སེལ་གྱི་དགེ་རྒན་དེ་གཏན་འཇགས་ཀྱི་བསྐོ་ཤུགས་ཐད་ཡིན་དེ་ཕྱི་དང་གོང་ཞུ་ཚར་སོང་། ཁྱད་པར་དུ་ད་ནི་བོད་སློབ་འདུ་ཚོགས་དང་འབྲེལ་བའི་ཐོག་ནས་གནས་བབ་ཀྱི་ད་ལྟའི་གནས་སྟངས་སྐོར་ཅིག་ཞུ་དྲན་སོང་། དེ་ཡང་ཞུ་ཚར་སོང་། གོང་ཞུ་ཟིན་སོང་། དེ་ངས་བསྐྱར་ཟློས་བྱེད་དགོས་མེད། ཞུ་འདོད་པ་གཅིག་ལ། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་དྲུང་ཆེའི་སྐོར་འཇིགས་མེད་རྣམ་རྒྱལ་གྱི་སྐོར་ཅིག་ཞུ་འདོད་བྱུང་། ག་རེ་བྱས་ཟེར་ན་དེ། སྤྱི་འཐུས་མཆོག་མཚན་འབོད་མ་གནང་རོགས་གནང་ཟེར་འབོད་སྐུལ་ཞུ། དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་ཞུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཟེར་གང་ལ་ཞུས་ནས་དེ་ནས་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ཟེར་ཞུ་བཞག་ཡོད། དེ་ཡིན་དུས། དེ་ངའི་ངོས་ནས་ག་རེ་དྲན་ཟེར་ན་སྤྱིར་བཏང་ང་ཚོ་ལ་སྲི་ཞུ་ལས་བྱེད་ཞིག་ལབ་བཞག་ཡོད་རེད། སྲི་ཞུ་ཞེས་པའི་ཚིག་གཉིས་དེ་ད་དུང་ལས་བྱེད་དེ་ཚོ་ལ་ངོ་སྤྲོད་བྱེད་དགོས་ས་རེད། སྲི་ཞུ་ཟེར་གཞི་དེ་དཔོན་ཉམས་བསྟན་ས་དང་དཔོན་པོ་འཁྲབ་ས་གང་ཡོང་མ་རེད། སྐབས་དེ་དུས་ཤེས་རིག་བཀའ་བློན་ཞུས་ཡོད། དོ་བདག་གི་ཕ་མ་གཉིས་ཀ་ཡོད། སྐབས་དེ་དུས་ཁོ་གི་ཉམས་བསྟན་ནས། རྐང་པའི་དེ་རྐང་པ་བཞག་ལག་པ་དེ་ཕར་ཅོག་ཙེ་སྒོ་ལྕགས་བརྡབ་བརྡབ་བརྒྱབ། སྐད་ཆ་བཤད་རོགས་ཉམས་ལ་བཅས་སྦང་ལ་ཆགས་དུས། སྐབས་དེ་དུས་ངས་ཁ་ཐུག་ཞུས་ཡིན། ཁྱེད་དཔོན་ཉམས་བསྟན་ས་མ་རེད། ང་ཚོ་ཚང་མ་འདི་གོང་ས་མཆོག་གི་བཀའ་དགོངས་འོག་དང་སྲི་ཞུ་ཞེས་པའི་ཚིག་དེ་བརྟེན་ནས་ང་ཚོ་ལས་བྱེད་རེད། སྲི་ཞུ་སྒྲུབ་མཁན་རེད། མི་མང་ལ་ཞབས་ཕྱི་སྒྲུབ་མཁན་རེད་མ་གཏོགས་མི་མང་ལ་ཁ་རྡུང་སྤྲད་མཁན་དང་མི་མང་ལ་ཉམས་བསྟན་ས་མ་རེད་ཟེར་སྐབས་དེ་དུས་ཁ་ཐུག་ཞུས་ཡོད། དེ་རིང་སྡིངས་ཆའི་འདི་སྒོ་ནས་ཞུ་གི་ཡོད། འདི་གངས་ཅན་སྐྱིད་གཤོངས་འདི་ནང་ལྷན་ཁང་སུ་དང་སུ་ཞིག་ཡིན་ནའི་ལས། ང་ཚོ་གང་ཚང་འདི་དཔོན་པོ་བྱེད་སྙིང་སླེབས་ཡོད་མ་རེད་ལ། ང་ཚོ་ཚང་མ་དེ་མི་མང་ལ་ཞབས་ཕྱི་བྱེད་ཀྱི་ཡིན་ཟེར་ནས་དཔེ་ཁས་ལེན་དམ་བཅའ་ལེན་ནས་རྐྱང་རྐྱང་རེད། སྲི་ཞུ་ལས་བྱེད་འཛིན་བྱེད་དགོས་ཡ། སྙན་ཞུ་རྒྱག་དུས་ངས་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ལབ་རེད་མ་གཏོགས་ང་དཔོན་པོ་བྱེད་སྙིང་སླེབས་ཡིན་ཟེར་གང་ཡང་སླེབས་ཡོད་མ་རེད། དེ་ཡིན་དུས་མ་འོངས་པ་ལྷན་ཁང་སུ་དང་སུ་ཡིན་ནའི་ལས། ལས་བྱེད་དེ་ཚོ་ཁྱེད་ཚོ་དཔོན་པོ་མ་རེད་ད། མི་མང་ལ་སྲི་ཞུ་སྒྲུབ་མཁན་རེད་ད་ཅེས་ཞུ་འདོད་བྱུང་སོང་། མ་འོངས་པ་ངས་སུ་དང་སུ་མཐོང་བྱུང་ན། མི་མང་གིས་དཔོན་པོ་འཁྲབ་མཁན་སུ་མཐོང་བྱུང་ན། ཉམས་བསྟན་མཁན་སུ་བྱུང་ན་ངས་སུ་འཛེམ་མེད་སྒོ་ནས་ཞུ་གི་ཡིན། སྐབས་དེ་དུས་ཁ་སང་ཆོས་རིག་བཀའ་བློན་ལ་བརྩི་དགོས་ཀྱི་མི་འདུག་ཁོ་གིས། བདེ་སྡུག་ཞུ་མཁན་ཕ་མ་ལ་བརྩི་དགོས་ཀྱི་མི་འདུག་རྐང་པའི་དེ་རྐང་པ་བཞག་ཕར་ངས་ལག་པ་དེ་ས་ཕང་གི་བརྡབ་བརྡབ་བརྒྱབ་ནས་ཉམས་ཞེ་པོ་བསྟན་གྱི་འདུག་ད་དུང་སྐད་ཆ་སྦོམ་པོ་ཞིག་བཤད་ནས། ཁྲིམས་དང་སྒྲིག་གཞི་ཞེ་པོ་ཡོད་མདོག་མདོག་བཤད་ནས། བྱས་ཙང་མ་འོངས་པ་དེ་འདུག་དེ་རིགས་མ་ཡོང་གི་རེ་བ་རྒྱག་གི་ཡོད། སྲི་ཞུ་ལས་བྱེད་ཚང་མས་ཉན་བསྡད་དགོས་རེད། གཟབ་གཟབ་གནང་རོགས་གྱིས། ངས་དེ་འདྲའི་མཐོང་སོང་ན་ངས་སུ་འཛེམ་པའི་སྒོ་ནས་ཞུ་གི་ཡིན་ད། ང་ཚོ་ཚང་མ་དེ་དམངས་ལ་ལས་ཀ་བྱེད་མཁན་རེད། མ་གཏོགས་ཕ་མ་དེ་ཚོ་བདེ་སྡུག་ཞུ་མཁན་དེའི་རྩ་ལ་ཉམས་བསྟན་སྤང་བསྟན་མཁན་མ་རེད། ཕར་འགྲོ་དུས་ཕ་མ་གང་ཚ་སེམས་ཕམ་པོ་བྱས་ནས་མ་ཡིན་པ། ག་ཚོད་ཁྲིམས་དང་སྒྲིག་གཞི་ཡོད་ན་གནས་ལུགས་དང་རྒྱུ་མཚན་དུ་བཤད་ན། ཨ་ལས་ང་ཚོ་སྙན་ཞུ་བྱས་ན་ཁག་མི་འདུག་ཨ། ཁྲིམས་དང་སྒྲིག་གཞི་འདུག་ཨ། ཁོང་ཚོ་ལ་དཀའ་ལས་འདུག་ཨ་བསམ་སོང་འགྲོ་དགོས་རེད་མ་གཏོགས། ད་འགྲིག་མ་སོང་། ཁོང་ཚོ་ལ་བདེ་སྡུག་ཞུ་ས་མི་འདུག་བདེ་སྡུག་ཞུ་ཕར་ཞོག་ཚིག་ཉམས་བསྟན་ཟེར་ན་དེ་འདྲའི་གི་བློ་ཕམ་གི་རང་བཞིན་གྱི་ཐོག་ནས། སུ་ཞིག་བདེ་སྡུག་ཞུ་ཞེ་ན་དེ་འདྲའི་གི་བློ་ཕམ་རང་བཞིན་འགྲོ་དགོས་བྱུང་ན། ངས་ང་ཚོ་དེ་གངས་ཅན་སྐྱིད་གཤོངས་འདི་མི་སྡེ་ཚོགས་པ་ཆགས་ཀྱི་མི་འདུག་བསམ་པའི་གི་ཞུ་གི་ཡོད། དེ་ཡིན་དུས། ཞུ་རོགས་གནང་། ད་ལྟའི་དུས་ཚོད་འདི་ནང་ལོགས་ནས། འགོ་བློན་བཀའ་བློན་རྣམ་པ་སུ་ཡིན་ན་རེད། ཕོགས་ལ་ཉེ་བ་ཡིན་ན་ཡང་ངེས་པར་དུ་སློབ་གསོ་ཡག་པོ་སྤྲད། སྲི་ཞུ་ལས་བྱེད་བྱེད་པའི་སྲི་ཞུ་དེ་ལ་ ཞུ་རོགས་གནང་། སློབ་གསོ་སྤྲད། ཟབ་སྦྱོང་སྤྲད་དགོས་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་ནས་རེད། ད་ད་ལྟ་ང་ཚོ་ད་ཟླ་ཉིན་ཏོག་དབྱིབས་གཉན་རིམས་འདི་གི་རྐྱེན་པས་ང་རང་ཚོ་ལ་སློབ་གསོ་ཡང་གདོང་ལེན་གནང་དགོས་ཡ་མང་པོ་ཅིག་བྱུང་ཡོད་རེད། དེ་ནང་བཞིན་ཡང་དེ་དང་མཉམ་དུ་ང་ཚོ་ཡང་སློབ་གསོ་ཡང་མང་པོ་ཅིག་ཐེབས་ཡོད་རེད། ད་ད་ལྟ་ང་ཚོའི་སློབ་ཁྲིད་གནང་ཡ་སློབ་ཚན་མང་པོ་ཅིག་ཨ་ནི་ཅིག་དྲ་ཐོག་བརྒྱུད་ནས་སློབ་ཁྲིད་གནང་དགོས་ཡ། དེ་ནང་བཞིན་ཨ་ནི་ཅིག་འདི་དང་ད་དྲ་ཐོག་བརྒྱུད་སློབ་ཁྲིད་གནང་དགོས་དུས་འདི་དང་འདི་ལ་ད་ཅིག་རྒྱུ་ཆ་མང་པོ་ཅིག་ཚང་དགོས་ཀྱི་ཡོད་པ་སོང་ཙང་ཅིག་ཁ་པར་དང་ལག་ཐོགས་ཁ་པར་དང་དེ་མ་ཡིན་པའི་དཔལ་ལྡན་ཚོགས་གཙོ་མཆོག་ཀམ་པིའུ་ཊར་དང་དེ་ནས་མང་པོ་ཅིག་བེད་སྤྱོད་བཏང་གནང་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་ད་ཅིག་གི་འདི་ད་བེད་སྤྱོད་བཏང་ཡ་དེ་ཨ་ནི་སྟངས་འཛིན་ཚད་དང་ལྡན་པ་དགོས་ཡ་དེ་གསུངས་གནང་སོང་། དཔེ་གནད་འགག་ཆེན་པོ་རེད། ང་ཚོ་ག་རེ་ཡིན་པ་ཡིན་ནའི་རེད་བ། འདི་ལ་ང་ཚོ་སྟངས་འཛིན་མེད་པ་ཡིན་ན་རེད་བ། ཚད་དང་ལྡན་པའི་སྟངས་འཛིན་ཞིག་མེད་པ་ཡིན་ན་ཨ་ནི་འདི་ག་རེ་ཟེར་དགོས་རེད། རྒྱུ་དངོས་ག་རེ་ཡིན་པ་ཡིན་ནའི་འདི་ད་ཅིག་བེད་སྤྱོད་ཡག་པོ་ཡང་བཏང་མ་ཐུབ་ཡ། ཡང་བེད་སྤྱོད་ལོག་པ་ལ་འགྲོ་ཡ་མེད། དེ་འདྲའི་གི་གནས་སྟངས་ཏན་ཏན་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་གའི་ཐོག་ལ་ཅིག་གི་ཚུལ་དང་མཐུན་པའི་གི་ཐོག་ནས་ཨ་ནི་ལག་བསྟར་གནང་དགོས་ཡ་གལ་ཆེན་པོ་རེད་བསམ་ནས་བཀའ་གནང་གི་འདུག་ཏན་ཏན་རེད། ཨ་ནི་ད་ག་རང་འདི་དང་འབྲེལ་བའི་ཐོག་ནས་ང་ཚོའི་ཤེས་རིག་ལས་ཁུངས་ནས་ར་མ་ལམ་སྟོན་མ་འདུག་བཏང་ཡོད་རེད། འདི་མ་ཟད་ད་ཁ་སང་ཉེ་ཆར་ང་རང་ཚོའི་ད་ལྟ་ཕ་མའི་དུས་དྲན་གྱི་ཉིན་མོ་ལ་ང་ཚོ་ཤེས་རིག་ལས་ཁུངས་ནས་མར་འདུག་གསུང་འཕྲིན་ཅིག་བཏང་གནང་གི་ཡོད་རེད། འོ་འདི་གི་ཐོག་ལ་འདི་ག་རེ་ཟེར་དགོས་རེད། གསུང་འཕྲིན་མ་ཡིག་ཐོག་གཅིག་པུ་མིན་པ་བྱས་ད་ལྟ་ང་ཚོས་སྒྲ་བརྙན་འདུག་དངོས་ནས་ག་རེ་ཟེར་དགོས་རེད། བཟོས་བྱས་ནས་ང་ཚོ་འདུག་ཅིག་ངས་ཅིག་མར་བཏང་ཡོད། འདི་ནང་ལས་ངེད་ཀྱི་གཙོ་བོ་གཅིག་ད་ལྟ་ད་ག་རང་ཞུས་ཡོད། ད་ལྟ་ཕ་མ་ཚོའི་ངོས་ནས་ད་དེའི་རིགས་དེ་གས་འཕྲུལ་ཆས་འདིའི་རིགས་དེ་གས་བེད་སྤྱོད་བཏང་གནང་པའི་སྐབས་སུ། དྲ་རྒྱ་བེད་སྤྱོད་བཏང་གནང་པའི་སྐབས་སུ་ལ་ཨ་ནི་ ཚུལ་དང་མཐུན་པའི་གི་ར་ཨ་ནི་ག་རེ་ཟེར་སྟངས་འཛིན་དགོས་ཡ་དེ་དཔེ་གནད་འགག་རེད་ཤག་ཨ་ནི་གཅིག་གིས་འདི་མ་ཟད་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས་ར་མི་ཌི་ཡ་པི་ལན་ཅིག་མེད་དགོས་ཡ་གལ་ཆེན་པོ་རེད་ར། ཨ་ནི་སྤུ་གུ་གི་ལོ་ཚད་ལ་དཔག་པའི་ཨ་ནི་ཆུ་ཚོད་ག་ཚོད་བེད་སྤྱོད་བཏང་ཡ་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་སི་ཀི་རིན་ཊའིམ་ར་ད་དེང་སང་ཡོངས་གྲགས་ཞུ་གི་འདུག་བ། ཨ་ནི་ཆུ་ཚོད་ག་ཚོད་བཏང་དགོས་ཀྱི་རེད་པས། ག་ཚོད་རན་པོ་རེད། འཚམ་པོ་རེད་པས་ར། དཔེར་ན་སྤུ་གུ་ཆུང་ཆུང་ལོ་2་དང་2་ལས་ཆུང་བ་གི་རིགས་དེ་པ་རེད་ན་དཔལ་ལྡན་ཚོགས་གཙོ་མཆོག་སི་ཀི་རིན་ཊའིམ་ཁྱོན་ནས་སྤྲད་རྒྱུ་ཡོད་མ་རེད་ཟེར་ནས་འདི་ཅིག་གསུང་གི་འདུག་དེ་འདྲའི་ཐོག་ནས་ད་གང་ཅི་ཨ་ནི། གང་ལྟར་དེའི་གི་ཐོག་ནས་ང་ཚོས་ལམ་སྟོན་མར་འདུག་ཕུལ་ཡིན། ཨ་ནི་འདི་ནང་བཞིན་སློབ་གྲྭའི་གི་འགན་འཛིན་རྣམ་པ་ཚོའི་ངོས་ནས་ཡིན་པ་ཡིན་ནའི་ལམ་སྟོན་དུས་དང་རྣམ་པ་ཀུན་ཏུ་འདུག་ཕུལ་གྱི་ཡོད་རེད། དེ་འདྲ་སོང་ཙང་གནད་འགག་ཆེན་པོ་ཅིག་ང་ཚོས་གི་བརྩི་གི་ཡོད། འོ་དེ་ཅིག་ཞུ་ཡས་ཡིན། དེ་ནས་ད་འདི་གས་ད་ལྟ་མུ་མཐུད་ནས་ང་ཚོའི་གནས་སྟངས་འདི་ག་འདྲ་ཆགས་ཀྱི་ཡོད་པ་ཧ་མ་གོ་གི་མེད་པ་སོང་ཙང་ད་དུང་ང་ཚོ་མུ་མཐུད་ནས་ད་ཅིག་འཕྲུལ་ཆས་དང་དྲ་རྒྱ་དང་དེ་འདྲའི་བརྒྱུད་ནས་སློབ་ཁྲིད་གནང་ཡས་ཀྱི་ང་ཚོའི་ཟབ་སྦྱོང་དེ་འདྲའི་འགན་འཛིན་ཚོ་ལ་སློབ་གྲྭའི་འགན་འཛིན་ཚང་མ་ལ་ང་ཚོས་ཟབ་སྦྱོང་ཕུལ་ཡོད་རེད། ཚུལ་དང་ལྡན་པ་བེད་སྤྱོད་ག་འདྲས་བཏང་གནང་དགོས་རེད། དྲ་རྒྱ་དེ་ཨ་ནི་ང་ཚོའི་སློབ་ཁྲིད་ལ་བེད་སྤྱོད་ག་འདྲས་ཡག་པོ་བཏང་དགོས་རེད། དེ་འདྲའི་ང་ཚོ་ཟབ་སྦྱོང་ད་ལྟ་ཕུལ་དང་ཕུལ་མུས་རེད་ལབ་ནས་ཞུ་ཡས་ཡིན། འདི་ནང་བཞིན་སློབ་སྡེ་ཁག་སོ་སོའི་ནང་ལ་ཡིན་པ་ཡིན་སློབ་སྡེ་ཚོ་རང་གི་ཁོ་རང་ཚོ་འགན་འཛིན་ཚོ་གི་འགན་བཞེས་བྱས་ནས་སློབ་གྲྭ་ཚོ་གི་དགེ་རྒན་ཚོ་ལ་ཨ་ནི་དེའི་གི་ཨ་ནི་ཅིག་མཐུན་འགྱུར་གནང་ཡ་ལམ་སྟོན་གནང་ཡ་ཟབ་སྦྱོང་ཕུལ་ཡ་དེ་གའི་འདུག་འགྲོ་བསྡད་ཤག་ལབ་ནས་འོ་དེ་ཅིག་ཞུ་འདོད་བྱུང་སོང་། འདི་ནང་བཞིན་ད་ང་ཚོའི་ཕྲུ་གུ་ཚོ་ལ་སློབ་སྦྱོང་གནང་བའི་སྐབས་ལ་ད་ང་ཚོ་གཅིག་དེ་ནས་ཏོག་དབྱིབས་གཉན་རིམས་ལ་འདི་ཞེད་སྣང་ཚ་བོ་ཅིག་ག་རེ་ཟེར་དགོས་རེད། ངོས་འཛིན་གནང་དུས་ར་འདི་ལ་ཡང་ཅིག་འདྲོག་འགྲོ་ཡ་དང་འདི་གི་གནས་སྟངས་འོག་ལ་ཅིག་སློབ་སྦྱོང་བྱེད་ཁོར་ཡུག་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཉེན་ཁ་ལྗིད་པོ་དང་མེད་དེ་འདྲའི་ཅིག་མ་ཡོང་ཡ་ཅིག་དགའ་བོ་སྤྲོ་བོ་སྐྱིད་པོ་བྱས་ནས་གནང་ཐུབ་ཡ་ཐུགས་ལྷོད་ལྷོད་བྱས་ནས་གནང་ཐུབ་ཡ་མེད་དེ་འདྲའི་གི་ཁོར་ཡུག་བསྐྲུན་དགོས་རེད་གསུངས་སོང་། ཏན་ཏན་རེད། ཨ་ནི་འདི་དང་འབྲེལ་བའི་ཐོག་ནས་ང་ཚོས་མར་ལམ་སྟོན་འདུག་སེ་མར་ཕུལ་གྱི་ཡོད་ཟེར་ནས་ཞུ་ཡས་ཡིན། ཨ་ནི་འདི་ནས་ད་ལྟ་བཀུར་འོས་སྤྱི་འཐུས་མཆོག་ནས་འདི་གསུངས་གནང་སོང་། ད་ལྟ་རེད། ད་ལྟ་ང་ཚོས་NCERT་ཐོག་ནས་CBSE་དང་NCERT་ཐོག་ནས་སློབ་གྲྭའི་ནང་གི་ད་ལྟའི་ག་རེ་ཟེར་དགོས་རེད། ལམ་སྟོན་དེ་འདྲ་མང་པོ་ཕེབས་ཡོད་རེད། ལམ་སྟོན་ཚང་མ་སྤྱིར་བཏང་ང་ཚོ་སློབ་གྲྭ་ཁག་ནང་ལ་ཐད་ཀར་འགྲོ་གི་ཡོད་རེད། གཅིག་ཁོ་རང་ཚོ་མ་ནས་ཡ་ཐད་ཀར་གཅིག་སློབ་གྲྭ་ཁག་ལ་འབྱོར་བསྡད་ཀྱི་ཡོད་རེད། འདི་ནང་བཞིན་ང་ཚོ་ཤེས་རིག་ལས་ཁུངས་ལ་འབྱོར་བ་དང་ང་ཚོའི་གི་སློབ་གྲྭ་ཁག་ནང་ལ་ཕར་ཡང་བསྐྱར་བཏང་བྱས་ནས་དེ་གའི་མར་ཐུགས་སྣང་གནང་དགོས་འདུག་དེ་གའི་ལག་བསྟར་གནང་དགོས་ཡ་རིགས་དེ་གའི་ཚང་མ་ང་ཚོས་མར་མཇུག་སྒྲིལ་གནང་བྱས་ནས་ཡང་བསྐྱར་དུ་ང་ཚོས་ད་ལྟ་བར་དུ་བཏང་གི་ཡོད་ཟེར་ནས་ཞུ་ཡས་ཡིན། འདི་ནང་བཞིན་ད་དུང་ང་ཚོ་མུ་མཐུད་ནས་ད་ང་རང་ཚོ་སློབ་གྲྭ་ཁག་ནང་ལ་བྱིས་པ་ཚོ་ཨ་ནི་གཅིག་གི་སྲུང་སྐྱོབ་གང་ཅིའི་ཐད་ནས་སྲུང་སྐྱོབ་དང་འབྲེལ་བའི་གི་ང་རང་ཚོ་གི་ལམ་སྟོན་ཡིག་ཆ་དང་ཚང་མ་ཡོད་རེད། འདི་ནང་བཞིན་འདི་གི་ཚོགས་ཆུང་ཡོད་རེད། འདི་གའི་འདི་ཚགས་ཚུད་པོ་དང་མུ་མཐུད་ནས་ག་རེ་ཟེར་དགོས་རེད། ཚགས་ཚུད་པོའི་ཐོག་ནས་གནས་ཐུབ་ཡ་དང་ལག་བསྟར་གནང་ཐུབ་ཡ་ལ་འབད་བརྩོན་ཏན་ཏན་ཞུ་གི་ཡིན་ཟེར་ལབ་ནས་ཞུ་ཡས་ཡིན། དེ་ནས་ད་ལྟ་གསོལ་ཕོགས་དང་འབྲེལ་བའི་ཐོག་ནས་རེད་ཤག་ད་ལྟ་ང་ཚོའི་ཏན་ཏན་རེད། ད་ལྟ་ང་ཚོ་ད་ཅིག་གི་ཤེས་རིག་ཐད་ཀར་འཛིན་སྐྱོང་འོག་ལ་མིན་པའི་ད་གང་ཅི་ང་རང་ཚོ་བོད་ཁྱིམ་གཉིས་ད་གཙོ་བོ་བོད་ཁྱིམ་གཉིས་ཆགས་བསྡད་ཡོད་ར། བོད་ཁྱིམ་གཉིས་ཆ་མཚོན་པ་ཡིན་ན། ང་ཚོའི་ཤེས་རིག་ལས་ཁུངས་ཐོག་ནས་འབོད་སྐུལ་ཏན་ཏན་ཞུ་ཆོག་ར། ཅིག་གསོལ་ཕོགས་སྤར་ཆ་ཡིན་པ་ཡིན་ད་གང་ཅིའི་ཐད་ནས་འབོད་སྐུལ་ཞུ་ཡས་དེ་ང་ཚོའི་ཤེས་རིག་ལས་ཁུངས་ནས་ཏན་ཏན་ཞུ་ཆོག་གི་རེད། ཞུ་ཐུབ་ཀྱི་རེད། རེད་བ། ཅིག་གི་ད་སྤར་མ་སྤར་ལབ་ཡས་དེ་སྡེ་ཁག་སོ་སོའི་གི་གནས་སྟངས་དང་སྐབས་དང་མེད་དེ་འདྲའི་མཚུངས་པའི་ཐོག་ནས་ཅིག་གི་སྤར་ཆ་ཅིག་སྤྱིར་བཏང་གནང་ཡ་གནང་གི་ཡོད་རེད། ལོ་ཤས་ལོ་ཤས་ཅིག་ལ་སྤར་ཆ་ཞིག་གནང་གི་འདུག་བསམས་རེད་བ། ཡིན་ན་ཡང་ད་དེ་ག་ང་ཚོས་ཡང་བསྐྱར་འབོད་སྐུལ་ཞུ་ཆོག་ཞུ་ཡས་ཡིན། དེ་ནས་བོད་ཁྱིམ་གྱི་རྒན་ཡོལ་དང་འབྲེལ་བའི་སྐོར་དུ་སྤྱི་འཐུས་ནས་བཀའ་འདྲི་ཞིག་གནང་སོང་། ངས་དེ་བརྒྱ་ལན་ཞུ་སྒོ་ཕུལ་ཆོག་ཅིག་དེ་ནས་ད་ལྟ་སློབ་གྲྭ་ཁག་ནང་ལ་ཨ་ནི་ཅིག་གི་ཟས་དོད་ཀྱི་ཐོག་ལ་ཨ་ནི་ཅིག་ཡ་དོད་ཅིག་ཡ་བསྡུས་གནང་པ་འདི་ཨ་ནི་ག་རེ་ཟེར་དགོས་རེད། སློབ་གྲྭ་མེད་པའི་སྐབས་སུ་ལ་ཨ་ནི་ཟས་དོད་བསྡུས་གནང་ཡས་དེ་སྐོར་ལ་གསུང་གི་ཡོད་ས་རེད། ད་ད་ལྟ་འདི་ད་ལྟ་ངས་སམ་བྷོ་ཊའི་གི་ང་ཚོ་ཐད་ཀར་འབྲེལ་བ་ཡོད་མ་སོང་ཙང་འདིའི་ཐོག་ནས་ངས་ག་རེ་ཤེས་རྟོགས་བྱུང་ཞུས་པ་ཡིན་ན། ད་ལྟ་འདི་ང་ཚོ་ཟས་དོད་ལབ་ནས་ཡར་བསྡུ་གི་ཡོད་རེད། བསྡུ་ཡས་འདི་ཐ་སྙད་དེ་ལ་ད་ང་ཚོས་ཟས་དོད་ལབ་ནས་བྲིས་ཡོད་ས་རེད། དེ་འདྲ་སོང་ཙང་ད་ཡིན་ནའི་འདིའི་ནང་ནས་ཡང་ཅིག་ག་ལ་གང་འཚམ་ཅིག་ཡང་ང་ཚོ་རྒྱུན་གྲོན་གཞན་པ་འདི་འདྲ་ལ་བཏང་དགོས་ཡས་ཀྱི་གནས་སྟངས་ཆགས་ཀྱི་ཡོད་ས་རེད། དེ་འདྲ་སོང་ཙང་། དེ་ནས་བཀའ་འདྲི་གནང་ཡས་གཅིག་ད་ལྟ་ ཉམ་ཐག་གི་ཐོག་ལ་ཡིན་ས་རེད། ད་ལྟ་ཉམ་ཐག་ད་ཅིག་གི་ཟས་གོས་གནས་མལ་དེ་འདྲ་ཡར་བསྡུ་བའི་སྐབས་སུ་ལ་ཨ་ནི་ཅིག་གི་དངུལ་འབོར་གང་བབས་པ་འདི་ཡང་ད་དཔེར་ན་5000་འདྲ་བོ་བྱིན་པ་ཡིན། འདི་དེ་ཕུལ་ཐུབ་ཀྱི་མེད་པ་ཡིན་ན་འདི་གས་ལ་དངོས་གནས་གཟིགས་སྐྱོང་གནང་དགོས་འདུག་ལབ་ནས་གསུངས་སོང་། ཏན་ཏན་རེད། ད་ལྟ་ང་ཚོ་ཟས་དོད་ཀྱི་ཐོག་ལ་ཡིན་པ་ཡིན་ནའི་རེད། ཕ་མ་ཚོའི་གི་ངོས་ནས་གལ་སྲིད་འདི་ཕུལ་ཡས་ལ་དཀའ་ངལ་ཆགས་ཀྱི་འདུག་ན་ང་ཚོ་ཏན་ཏན་དགོངས་པ་བཞེས་ཀྱི་རེད། འདི་ང་ཚོ་ལ་ངེས་པར་དུ་ཨ་ནི་ཡ་གསུང་རོགས་གནང་ཟེར་ནས་ཞུ་ཡས་ཡིན། དེ་ནས་བཀུར་འོས་སྤྱི་འཐུས་ནས་བཀའ་འདྲི་གནང་ཡ་འདུག་ལ་མ་བཀའ་ལན་དེ་མ་ཕུལ་ཆོག་ཅིག་ད་ལྟ་འདི་གསུངས་གནང་སོང་། ད་ལྟ་དགེ་རྒན་གཅིག་གི་ཐོག་ནས་རེད་ཤག་རྒན་ཡོན་གྱི་ཐོབ་ཆ་དེ་ཐོག་ནས་རེད་ཤག་དེ་འདྲས་རེད་ཤག་ངས་ཞུས་པ་ཡིན་ན། ད་ལྟ་ང་ཚོའི་ཤེས་རིག་ལས་ཁུངས་ནས་ཨ་ནི་དགེ་རྒན་ཡོངས་ལ་ཞུས་ན་འགྲིག་གི་འདུག་ར། དེ་དགེ་རྒན་ནས་རྒྱ་གར་ཡིན་ནའི་རྒྱ་གར་དང་བོད་པ་ལ་ནས་དབྱེ་བ་མི་འདུག་ར། དགེ་རྒན་ཅིག་གང་བྱས་ད་ང་ཚོ་དབྱིན་སྐད་ཐོག་ཞབས་ཕྱི་ཞུས་ཡོད་ན་ཀུན་གྱི་དཔེ་འདི་ཆོག་སར་བིས་ཨེ་ཝར་ཌི་གསུང་གི་འདུག་ན་ག་འདི་སོ་ཆོག་འོ་འདི་དེ་ལོ་25་ཞབས་ཕྱི་བསྒྲུབས་ཡོད་ན་ཚང་མ་ལ་དེ་ཕུལ་གྱི་འདུག་དེ་དེ་ཁྱེད་དབྱེ་བ་དེ་འདྲ་ཁྱེད་དགོས་ཞིག་མི་འདུག་ད་ཅིག་གི་ཤེས་ཡོན་གྱི་བསྟི་གནས་གང་རུང་ཞིག་གི་ནང་ལ་ར་ཅིག་གི་ཞབས་འདེགས་བསྒྲུབས་ཡོད་པ་སོང་ཙང་འདི་ལ་ཨ་ནི་ཅིག་ཆེ་བསྟོད་དང་ར་ཨ་ནི་ཐུགས་རྗེ་ལེགས་འབུལ་གྱི་ཚུལ་དུ་ཨ་ནི་ད་ལྟ་ལོ་25་འཁོར་བའི་གི་ཨ་ནི་དེ་ཅིག་ང་ཚོ་ཤེས་རིག་ལས་ཁུངས་ནས་ཚང་མ་ལ་འདུག་ཕུལ་གྱི་འདུག་ལབ་ནས་འོ་དེ་ཅིག་ཞུ་ཡས་ཡིན། ད་ཡིན་ན་ཡང་ད་ལྟ་ལོ་25་འཁོར་བའི་གི་ཨ་ནི་ད་འདི་མཉམ་དུ་ཕྱག་འཁྱེར་ཤོར་བ། ཕྱག་འཁྱེར་དེ་ཡང་ཅིག་ང་རང་སློབ་གྲྭ་ད་སྡེ་ཁག་ག་པར་ཡིན་པ་ཡིན་ན་དེའི་གི་ནང་ལ་ཨ་ནི་འདི་དེ་ག་རེ་ཟེར་དགོས་རེད། ཞབས་ལོ་དང་ཨ་ནི་རྒན་ཡོལ་རྩིས་ཡས་ཀྱི་ད་ཅིག་ཡོད་རེད་བ། དེ་གི་ནང་ལ་འདི་དེ་ཕྱག་འཁྱེར་དེ་གི་ཡང་ག་རེ་ཟེར་དགོས་རེད། དེ་རྩིས་ཀྱི་ཡོད། རྩིས་པ་ཡིན་ན་ཡང་ཏག་ཏག་བསྡད་ཀྱི་མི་འདུག་ག་ཅི་ལབ་ན་ད་ལྟ་རྒན་ཡོལ་ཕེབས་ཡས་དང་དེའི་རིགས་དེ་གའི་ཡང་སློབ་སྡེ་སོ་སོ་སོ་ལ་ད་ལྟ་ང་ཚོ་ཐད་ཀར་སམ་བྷོ་ཊ་འབྲེལ་བ་ཆགས་བསྡད་ཡོད་རེད། སློབ་སྡེ་སོ་སོ་ནང་ལ་ཡང་ཁྲིམས་དང་སྒྲིག་གཞི་ཅིག་ཡོད་རེད། དེའི་གི་ཐོག་ནས་ད་འདི་ལ་གཟིགས་པའི་ཐོག་ནས་ཨ་ནི་ཕུལ་གྱི་འདུག་ཨ་ནི་སམ་བྷོ་ཊའི་གི་སྒྲིག་གཞིའི་ནང་ལ་ག་རེ་འདུག་ཞུས་པ་ཡིན་ན། གལ་སྲིད་དགེ་རྒན་གང་ཞིག་ལ་ཨ་ནི་ག་རེ་ཟེར་དགོས་རེད། ཁྱེད་རང་ལས་ཀ་ལ་བཀོད་སྒྲིག་བྱེད་པ་རེད་ཟེར་ན་དེ་འདྲའི་གི་ཡི་གེ་ཅིག་སྟོན་ཡ་ཡོད་པ་ཡིན་ན་རེད་བ། ཨ་ནི་འདི་ནས་རྩི་ཡས་ཀྱི་རྩི་སྲོལ་ཅིག་འདུག་ད་ལྟ་སྐབས་སུ་བབས་པའི་གི་རྒན་ལགས་འདི་ཆ་བཞག་པ་ཡིན་ན་ཨ་ནི་སམ་བྷོ་ཊའི་གི་ཡིག་ཆ་མར་བལྟ་བའི་སྐབས་སུ་ལ་དེའི་གི་ཡིག་ཆ་དེ་མི་འདུག་རེད་བ། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སམ་བྷོ་ཊའི་གི་ད་ལྟ་རྒན་ཡོལ་གྱི་གྲངས་ཀ་རྩི་ཡས་དེ། གྲངས་ཀ་རྩི་ཡས་དེ་ཨ་ནི་ག་རེ་ཟེར་དགོས་རེད། རྒན་ཡོལ་ཆ་ཚང་ཐོབ་ཡ་ལ་ཞུ་གི་ཡོད། འོ་དེ་གྲངས་ཀ་རྩི་ཡས་དེ་ཨ་ནི་ཏོག་ཙམ་མ་ཚང་པ་བྱས་རེད་བ། ཨ་ནི་ད་ཅིག་གྲངས་ཀ་ག་ཚོད་ཡོད་པ་དེ་ལ་ཡང་བརྒྱ་ཆ་ཞིག་འདུག་བརྒྱ་ཆ་དེ་ད་ཐོབ་ཀྱི་འདུག་ཡིན་ན་ཡང་ད་ཆ་ཚང་ཕུལ་མ་ཐུབ་ཡོད་ཀྱི་གནས་སྟངས་དེ་དེ་འདྲའི་ཅིག་གི་འོག་ནས་ཆགས་བཞག་ཟེར་ནས་འོ་དེ་ཞུ་ཡས་ཡིན། དེ་ནས་བཀའ་འདྲི་གཉིས་པ་དེ་ད་ལྟ་རྒྱ་གར་གྱི་གཙུག་ལག་སློབ་གཉེར་ཁང་དཔལ་ལྡན་ཚོགས་གཙོ་མཆོག་JNU དང་འབྲེལ་བའི་ཐོག་ནས་རེད་ཤག་ད་འདི་མཐོ་སློབ་མ་གིའི་ནང་ལ་ཨ་ནི་སྤྱི་བཏང་ཚང་མས་མཁྱེན་གསལ་རེད། གནས་སྟངས་མཐོ་སློབ་འདི་གི་གནས་སྟངས་གཅིག་གི་འོག་ལ་ད་ང་རང་ཚོ་མ་གིའི་བོད་པའི་གི་སློབ་མ་མང་པོ་ཞིག་གིས་དེ་སྔ་ད་མ་གི་ལ་སློབ་འཇུག་དང་སློབ་སྦྱོང་གནང་གི་ཡོད་རེད། དེ་ནས་ང་ཚོ་ལོ་ཤས་གོང་ནས་ད་འདི་སློབ་འཇུག་གནང་ཡས་ལ་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། སློབ་གྲྭའི་གི་སློབ་ཡོན་གྱི་ཐོག་ལ་ཨ་ནི་སྤར་ཆ་ཞེ་པོ་ཅིག་གནང་བྱས་ནས་ཨ་ནི་ང་རང་ཚོ་ཕྲུ་གུ་མང་པོ་ཅིག་དེ་ནང་འཛུལ་ཞུགས་གནང་མ་ཐུབ་པའི་གནས་སྟངས་ཆགས་རེད། ཏན་ཏན་རེད། ཨ་ནི་འདིའི་ཐོག་ལ་ང་ཚོ་ཤེས་རིག་ལས་ཁུངས་ནས་ང་ཚོས་མ་གི་ལ་ལྡི་ལི་ལ་དོན་གཅོད་ནང་ནས་ང་ཚོ་ག་དུས་ནས་མ་གི་འབྲེལ་བ་གནང་ཡས་དེ་ང་ཚོ་མ་ནས་གནང་གི་ཡོད་རེད། དེ་ནས་ང་ཚོས་མཇུག་འདེད་མང་པོ་བྱས་ནས་ཐབས་ཤེས་མང་པོ་ཞུས་རེད། ཞུས་བྱས་ནས་མ་གི་ལ་ཐེངས་མ་གཅིག་ཚོགས་འདུ་འཚོགས་ཡས་ཀྱི་དུས་ཚོད་བཟོས། དེ་འདྲའི་བྱས་ནས་ཡང་ཚོགས་འདུ་འཚོགས་མ་ཐུབ་ཡ་མེད། དེ་འདྲའི་ཞིག་གི་གནས་སྟངས་ཀྱི་འོག་ལ་ཨ་ནི་ད་ལྟ་གི་ག་རེ་ཟེར་དགོས་རེད། སློབ་ཕྲུག་ཚོས་ཀྱི་མ་གི་སློབ་འཇུག་གནང་མ་ཐུབ་ཡ་དང་ད་ལྟ་ཉུང་ཉུང་ཞིག་མ་ཞིག་གནང་མ་ཐུབ་ཡ་གནས་སྟངས་འདི་ཆགས་ཤག་ད་འདི་མང་པོ་ཅིག་ག་རེ་ཟེར་དགོས་རེད། རང་དབང་འདི་ག་རེ་ཟེར་དགོས་རེད། འདི་གཞན་མཉམ་དུ་གཞན་དབང་སྟབས་བསྟུན་འདྲ་བོ་ཅིག་ཡིན་དུས་རོ། ཨ་ནི་ང་ཚོའི་ཐོག་ནས་ཤེས་རིག་ལས་ཁུངས་ཐོག་ནས་འབད་བརྩོན་ཏན་ཏན་ཞུས་ཡིན། ཡིན་ན་ཡང་འདི་ཨ་ནི་འགྲུབ་མ་སོང་རོ། ད་ད་དུང་ང་ཚོ་མུ་མཐུད་ནས་འདི་ལ་ག་རེ་ཟེར་དགོས་རེད། འབད་བརྩོན་ཏན་ཏན་ཞུས་ཆོག་ཟེར་ལབ་ནས་ཨོ་འདི་ཅིག་ཞུ་ཡས་ཡིན། དེ་ནས་བཀུར་འོས་སྤྱི་འཐུས་ནས་ད་བཀའ་འདྲི་མ་རེད་ཤག་ཡིན་ན་ཡང་ད་ལྟ་ང་ཚོའི་ གྱོང་ལྕི་དང་འབྲེལ་བའི་ཐོག་ནས་བཀའ་གནང་སོང་། ང་ཚོའི་ལྷན་ཁང་གཅིག་གི་ཐོག་ནས་རེད་བ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཕྱི་ལོགས་ནས་ཕ་མ་ཕེབས་ཀྱི་ཡོད་ནའི་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕེབས་ཀྱི་ཡོད་པ་ཡིན་ནའི་རེད། ར་ཅིག་དེ་འབྲེལ་གྱི་ཐོག་ལ་ང་ཚོས་ཀྱི་རྣམ་པ་ཚོ་ལ་ཨ་ནི་སྣེ་ལེན་ཞུ་ཡས་རེད་བ། དེ་དང་འབྲེལ་བའི་ད་དེ་ནས་མར་ཅིག་ཞུ་གཏུག་ག་རེ་ཡོད་པ་ཡིན་ནའི་དེ་གས་ལ་ང་ཚོས་ཀྱི་ཡ་ལན་མ་བཏང་བ་དང་ཨ་ནི་ཅིག་གི་ང་ཚོའི་གི་ག་རེ་ཟེར་དགོས་རེད། སྤྱོད་པ་གི་ཐོག་ནས་ཨ་ནི་ཅིག་གི་ཐུགས་ལ་མ་བབས་པ་དེ་འདྲའི་བྱུང་ཡོད་ན་ནི་ངས་དགོངས་སེལ་ཞུ་གི་ཡིན། ཡིན་ན་ཡང་སྤྱིར་བཏང་ང་ཚོའི་ལྷན་ཁང་ལ་སུ་ཕེབས་པ་ཡིན་ན་ཡང་ང་ཚོས་ཀྱི་དངོས་གནས་ཚང་མ་ལ་ཡ་ལན་ཞུ་གི་ཡོད་རེད་བ། དཀའ་ངལ་ག་རེ་ཅིག་མེད་རེད། ཆེ་ཕྲ་ཆུང་གསུམ་འདྲ་མི་འདྲ་ཡོང་གི་རེད། ཚང་མའི་ཐོག་ནས་ང་ཚོས་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་ཅིག་དཀའ་ངལ་སེལ་ཐབས་རེད་བ་འབད་བརྩོན་ཏན་ཏན་ཞུ་གི་ཡོད། འདི་མུ་མཐུད་ནས་ཞུ་གི་ཡིན་ལབ་ནས་འོ་དེ་འདྲ་ཅིག་ཞུས་པའི་ཐོག་དེ་ཚོ་ཆོག། སྤྱི་འཐུས་མཁན་པོ་ཀ་ར་དངོས་གྲུབ་བསོད་ནམས་མཆོག། བ་ཚི་ཚོགས་གཙོ་མཆོག། ཁ་སང་ངས་ད་ལྟ་ཞུ་བསྡད་དེ་ཤེས་རིག་བཀའ་བློན་ཁོ་རང་དབུ་བཞུགས་ཀྱི་ཐོག་ནས་སྐབས་དེ་དུས་ངས་ཁ་ཐུག་ཞུས་ཡིན། དོ་བདག་དྲུང་ཆེ་དེ་ལ། ཁྱེད་རང་དཔོན་ཉམས་སྟོན་ས་མ་རེད་ད། རྒྱུ་མཚན་ག་རེ། ནམ་རྒྱུན་དུ་ངས་དཔོན་ཉམས་སྟོན་གྱི་ཡོད་མེད་མི་ཤེས་ཏེ། ཡིན་ནའི་སྐབས་དེ་དུས་ཤེས་རིག་བཀའ་བློན་ལ་གུས་ཞབས་མི་འདུག། ཤེས་རིག་བཀའ་བློན། ད་ག་ནང་བཞིན་དོ་བདག་སྙན་སེང་ཞུ་མཁན་ལ་མི་འདུག། ངས་ད་ལྟ་ཞུ་བ་ནང་བཞིན་རྐང་པའི་དེ་རྐང་པ་བཞག་ཕར་ངས་ལག་པ་དེ་ས་ཕར་སྟེང་གི་བཞག་དེ་ག་སྐད་ཆ་འབོ་ཤོག་ཟེར་དེ་འདྲའི་ལ་ངའི་རྣམ་འགྱུར་ཡག་པོ་མི་འདུག། སྐབས་དེ་དུས་ཤེས་རིག་བཀའ་བློན་ཁོ་རང་མདུན་ལ་ཡོད་ས་ངས་ཞུས་ཡིན། བྱས་ད་དེ་འདྲའི་གི་ཡོད་གི་ཡོད་གི་ད་དུང་ཡང་ཡོང་འདུག་འདུག་ཟེར་བཤད་ཡ་མི་འདུག། དྲང་པོ་དྲང་རྒྱུ་བཤད་ད་ཧ་ཅང་གལ་ཆེན་པོ་ཡིན་དུས་དྲང་པོ་བཤད་ན་ཚང་མས་ཡིད་ཆེས་སླེབས་གི་རེད། ད་ལྟའི་ཆ་ནས་བཀའ་ཤག་འདི་ལ་ང་ཡིད་ཆེས་གཙང་མ་བྱེད་མཁན་གྲས་ཤིག་ཡིན། ཚིག་མཐོ་དམན་དེ་འདྲས་བཤད་ན་ཡིད་ཆེས་རིམ་པས་བརླག་འགྲོ་གི་རེད་ཞུ་ཡ་ཡིན། ཞུ་རེ་ཞུ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་མཆོག། དཔལ་ལྡན་ཚོགས་གཙོ་མཆོག། ད་ཤེས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ལ་ཚིག་གཅིག་གཉིས་ཤིག་བཤད་ཡག་གི་འདོད་པ་བྱུང་། དང་པོ་དེ་ལ་ལོ་སྔོན་མ་གི་སློབ་གྲྭ་གི་གྲུབ་འབྲས་ད་ཡག་པོ་ཞིག་བྱུང་བ་གཙོ་བོ་དེ་མ་སུ་རི་བོད་ཁྱིམ་གྱིས་གཙོས་པའི་གི་སློབ་གྲྭ་ཚང་མ་ལ་དེ་འདྲའི་གི་ཡག་པོ་བྱུང་བསྡད་པ་དེ། ང་ཚོ་གི་སྟོན་ཐོག་བཏབ་པ་ནང་བཞིན་ད་ལོ་བཏབ་ནས་ད་ལོ་སྐྱེ་ཡོང་བ་དེ་འདྲའི་གང་རེད་ཡོད་མ་རེད། བྱས་ཙང་དེ་འདྲའི་འདི་དེ་གི་སློབ་གྲྭ་འདི་ཚོ་གི་སྔར་རྗེས་སུ་འགན་འཁྱེར་མཁན་ཡོངས་སུ་རྫོགས་པ་གི་གྲུབ་འབྲས་ད་ག་ནང་བཞིན་གྱི་འདས་པའི་ལོ་10་ནང་ལོགས་ལ་ཤེས་རིག་ལས་ཁུངས་ཀྱི་ལས་དོན་གྱི་གྲུབ་འབྲས་ཡིན་ཙང་དེ་བསྔགས་བརྗོད་ཆེན་པོ་བྱས་ཡིན། དེ་ནས་ལྷག་པར་དུ་ང་ཚོའི་གྲོས་ཚོགས་ར་བ་ནང་ལ་བཀུར་འོས་སྤྱི་འཐུས་ཧ་ཅང་གི་ཐུགས་ཉམས་མྱོང་ཆེན་པོ་ཞིག་གིས། དེ་ནས་འཛིན་སྐྱོང་བཀའ་ཤག་ལྷག་པར་དུ་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་དེ་ཟླ་བ་ལ་དཔེ་བཞག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཉི་མ་ལ་དཔེ་བཞག་ནས་གཅིག་སོང་སྟེ། དངོས་གནས་དྲང་གནས་ཀྱི་ཅིག་ཉི་མ་དང་ཟླ་བ་ལྟ་བུ་ནང་བཞིན་གྱི་དཔེ་དང་དོན། ཁོང་གིས་གསུངས་པ་དེ་ལ་ཡོངས་སུ་རྒྱབ་སྐྱོར་ཞུ་ཡ་ཡིན། དེ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དོན་དག་གཅིག་ལ། ད་ཅི་གོང་དུ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་སོང་། ད་ག་ནང་བཞིན་གྱི་ད་ལྟ་ཤེས་རིག་བཀའ་བློན་མཆོག་གིས་ལན་ཅིག་བརྒྱབ་སོང་སྟེ་དེའི་འདོད་པ་རྩ་བ་ཉིད་ནས་ཁེངས་མ་སོང་། རྒྱུ་མཚན་ག་རེ་བྱས་ནས་ལབ་ན། ད་ལྟ་ཁ་སང་སྔོན་མ་ནས་སྤྱི་འཐུས་རྒྱུན་ལས་ངོས་ནས་ཡི་གེ་ཅིག་ཕུལ་བཞག་ཡོད། དེ་ལ་ཡང་། ད་ཉེ་ཆར་གྲོས་ཚོགས་ཚོགས་ཁང་ཟླ་བ་འབྱོར་ཡོད་ན་མི་ཤེས་མ་གཏོགས་ལན་འདེབས་མཁན་བྱུང་མ་སོང་། ད་ད་ལྟ་དེ་དགེ་རྒན་དེས་ད་ལྟ་ང་ཚོ་གི་དཔེ་མཚོན་གཅིག་ལ་ག་རེ་ཟེར་གི་འདུག་ལབ་དུས། སམ་བྷོ་ཊ་གི་སྒྲིག་གཞི་ཅིག་ལུང་དྲངས་ཀྱི་འདུག། སམ་བྷོ་ཊ་དེ་1998 99ལ་གཞི་ནས་བཙུགས་བཞག་རྒྱུ་གནས་སྟངས་ཅིག་རེད། ད་ལྟ་བཤད་བསྡད་པའི་དགེ་རྒན་དེ་1979ལོ་ལ་ཤེས་རིག་བཀའ་བློན་བསྟན་འཛིན་ཉིན་བྱེད་ཟེར་ཡ་དེ་ཡིན་པའི་སྐབས་ལ་གནང་བཞག་རྒྱུ་ཅིག་རེད་འདུག། བྱས་ཙང་དེ་འདྲ་ཡིན་པ་ཡིན་ན་ས་ལོ་20སྔོན་ལ་བསྐོ་བཞག་བྱས་ཚར་བའི་དགེ་རྒན་ཅིག་ལ་དེའི་རྗེས་ཀྱི་ལས་དོན་ཅིག་གི་སྒྲིག་གཞི་ལུང་དྲངས་དགོས་ལབ་ན་ལྟ་གྲུབ་དང་གཞུང་ལུགས་འགྲོ་སྟངས་ག་རེའི་ཐོག་ནས་ཡིན་ན་ཚད་ལྡན་ཅིག་མ་རེད་ལ་དྲང་བདེན་ཅིག་མ་རེད་ཞེས་ནས་བཤད་ཡིན། ད་ག་ནང་བཞིན་གྱི་ཐོག་ནས་ད་དུང་ཡི་གེ་གཞན་དག་ཅིག་འདུག། དེའི་ནང་ལོགས་ལ་ཡང་ཞབས་ལོ་30འཁོར་ཚར་བ་ཞིག་ཡང་ཤེས་རིག་ལས་ཁུངས་མི་ནི་སམ་བྷོ་ཊ་རང་གི་ཡི་གེ་ཞིག་ནང་ལ་འདུག། བྱས་ཙང་དེ་ནས་འདི་དེ་ཚོས་བྲིས་ཏེ། ད་ང་ཚོས་དེ་རིང་སྒྲིག་གཞི་ཞིག་ཐག་གཅོད་བྱས་ནས་ལོ་20གི་སྔོན་གྱི་གནད་འགག་དེ་ཡར་འགེབས་པ་འགྲོ་དགོས་ན་དེ་ཡོང་ང་མ་རེད། བྱས་ཙང་དེ་ནས་འདི་དོན་དག་མདོར་བསྡུས་ནས་བཤད་ན་དེའི་གི་ཐག་གཅོད་གནང་སྟངས་དེ། སམ་བྷོ་ཊ་ངོས་ནས་ཡིན་ན་རེད། དྲང་པོ་བདེན་པ་རྩ་བ་ཉིད་ནས་མ་རེད་ཟེར་དེ་ཐག་ཆོད་པོ་སྒོ་ནས་གཅིག་བཤད་ཡག་འདོད་པ་བྱུང་། དེ་ཤོད་དགོས་པའི་རྒྱུ་མཚན་དེ་ཡང་། དང་པོ་ནས་ཤེས་རྟོགས་བྱུང་བཞག་པ་དེ་འདྲའི་མེད། ང་རང་ཚོ་གི་སྒྲིག་འཛུགས་ཀྱི་ནང་ལ་ཡོད་པའི་གི་གནད་ཡོད་ཀྱི་ལས་བྱེད་མང་པོ་ཞིག་གིས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་དེ་འདྲའི་གནས་སྟངས་དེ་ཡག་པོ་བྱུང་མི་འདུག་ལབ་ནས་འབོད་སྐུལ་བྱས་སོང་། དེའི་རྒྱུ་མཚན་བརྟེན་ནས་ཞུས་ཡིན་ཟེར་ནས་བཤད་ཡིན། ད་ག་ནང་བཞིན་གྱི་ད་ང་ཚོའི་སློབ་གྲྭ་གི་ཐོག་ལ། གནད་འགག་གཅིག་དེ། ད་ད་ལྟ་དུས་ཚོད་ལ་ང་ཚོ་སློབ་གྲྭ་ཁག་ནང་ལོགས་ལ་ཅིག་རྒྱལ་ཞེན་གྱི་བསམ་བློ་སླེབས་ཐུབ་པ། འཐབ་རྩོད་ཀྱི་བསམ་བློ་སླེབས་ཐུབ་ཡག་གི་སློབ་ཚན་དེ་ཉུང་རུ་ཞེ་པོ་བྱས་ཚར་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་རང་ལ་སེམས་འཚབ་འདྲ་དེ། མ་འོངས་པ་ང་ཚོའི་བུ་ཕྲུག་དེ་ཚོ་ནར་སོན་རིམ་བཞིན་དུ། ང་རང་ཚོ་འདི་ཁོར་ཡུག་དང་ད་ལྟ་རྒྱ་གར་ནང་གི་འདི་གི་བསམ་བློ་འདྲ་བོ་ཞིག་མ་གཏོགས་པའི་གི་དངོས་གནས་ཀྱི་ང་ཚོའི་བདེ་སྡུག་ངོ་མ་ལ་སེམས་ཚོར་ཡོང་མཁན་གྱི་མི་རབས་དེ་ག་ཚད་ཅིག་ཡོང་ཐུབ་ཀྱི་ཡོད་ན་བསམ་སེམས་ཚོར་ཆེན་པོ་ཡོད། བྱས་ཙང་དེ་འདྲའི་གི་ཐོག་ནས་བཤད་ཡིན་ན། ད་ཁ་སང་ངེད་ཀྱིས་ཡང་བསྐྱར་དུ་ཅིག་རྙོག་དྲ་འདྲ་བོ་ཞིག་སྐད་ཆ་མིན་ཏེ། ང་ཚོའི་ར་བ་ནང་ལ་ད་བོད་རྒྱལ་ལོ་དང་འབྲེལ་བའི་སྐད་ཆ་ཅིག་དོགས་སློང་ཆེན་པོ་ཞིག་བྱུང་བ་རེད། བྱས་ཙང་དེ་ལྟ་བུ་གི་བསམ་བློ་དེ་ད་ལྟ་ང་ཚོའི་མི་རབས་འདིའི་གི་བསམ་བློའི་ནང་ལ་ཡང་དེ་འདྲའི་ཞིག་སླེབས་ན། མ་འོངས་པའི་བུ་ཕྲུག་གི་སེམས་གཏིང་ལ། དངོས་གནས་དྲང་གནས་ང་ཚོ་གི་འཐབ་རྩོད་དེ་གི་གཞི་རྩ་འདྲ་དེ་ཉམས་འགྲོ་གི་ཡོད་ས་རེད་བསམ་ནས་ཁ་ཞེ་གཉིས་མེད་ཀྱི་སེམས་འཚབ་ཡོང་གི་འདུག། དེ་འདྲའི་དེའི་ཐོག་ལ་ཡིན་གཅིག་མིན་གཅིག་གི་ང་ཚོ་རྒྱལ་ཞེན་དང་འབྲེལ་བའི་སློབ་གསོ་དེ་མང་སུ་ཡོང་ཐུབ་ཡག་གི་འབད་བརྩོན་དགོས་ཀྱི་འདུག་ཟེར་ནས་འབོད་སྐུལ་གཅིག་བྱས་ཡིན། ད་ག་ནང་བཞིན་གྱི་ད་དུས་ཚོད་ཞེ་དྲག་མེད་དེ་དེ་ཚོ་ཁག་པོ་འདྲ་ཞིག་འདུག་སྟེ། ཡིན་ན་ཡང་། ང་རང་ཚོ་གི་སློབ་གྲྭ་ཁག་ལ་ལྟ་གྲུབ་ཀྱི་དགེ་རྒན་དེ་ཚོ་ཧ་ཅང་གི་བཀའ་དྲིན་ཆེན་པོ་སེམས་ཤུགས་ཆེན་པོ་ཞེ་པོ་ཅིག་རེད་བསྡད་ཡོད་རེད། ཚང་མ་ལ་བསྔགས་བརྗོད་ཞུ་ཡ་ཡིན། ཡིན་ན་ཡང་། ཁོང་རྣམ་པ་གི་སློབ་ཁྲིད་གནང་སྟངས་མང་པོ་ཞིག་གི་ཐོག་ལ། དགེ་རྒན་གྱི་ཟབ་སྦྱོང་དེ་རག་དང་མ་རག་གི་གནས་སྟངས་ཐོག་ནས། རྡོག་རྡོག་བསླབ་ས་གི་བུ་དེ་ཚོ་གི་སེམས་ཁམས་དང་། དེ་ཁོ་ཚོ་ལ་དགའ་སྣང་བསྐྲུན་པའི་ཐོག་ནས་གི་སློབ་ཁྲིད་བྱེད་ཐུབ་ཡག་སྒང་ལ། ད་ང་རང་སློབ་གྲྭ་མང་པོ་ཞིག་ལ་འགྲོ་ནས་དོ་སྣང་བྱེད་བསྡད་པའི་སྐབས་ལ་ཏོག་ཙམ་ཅིག་གི་ཞན་ཆ་ཞིག་མེད་འགྲོ་བསམ་བསམ་གི་ཚོར་སྣང་ཞིག་ཡོང་གི་འདུག། བྱས་ཙང་དེ་འདྲ་ཡིན་དུས། ཤེས་རིག་ལས་ཁུངས་ཀྱི་ངོས་ནས་ད་ཡོད་ཀྱི་ལྟ་གྲུབ་དགེ་རྒན་རྣམ་པ་དང་། མ་འོངས་པ་ཡོང་རྒྱུའི་ལྟ་གྲུབ་དགེ་རྒན་རྣམ་པ་ལ་ཡང་སློབ་ཁྲིད་བྱེད་སྟངས་ཀྱི་ཟབ་སྦྱོང་ཚད་ལྡན་ངེས་པར་དུ་དུས་ནས་དུས་སུ་གནང་དགོས་པ་དེ་གནད་འགག་ཆེན་པོ་རེད་འདུག་ཟེར་ནས་ཞུ་བ་ཡིན། ཐུགས་རྗེ་གནང་། ཕྱག་ཚོད་1་དང་ཕྱེད་ཀའི་བར་གསོལ་ཚིགས་བར་གསེང་ཡིན།